ང་རང་ཚོ་དྭགས་པོ་ཆོས་བཞི། དྭགས་པོ་ཆོས་བཞི་ནང་ནས་ད་དང་པོ་དེ་བློ་ཆོས་སུ་འགྲོ་བ་བྱས། དེ་ནས་ཆོས་ལམ་དུ་འགྲོ་བ། དེ་ནས་ལམ་འཁྲུལ་པ་སེལ་བ་བྱས། ད་དེ་རིང་གི་དོན་དག་བཞི་པ་དེ་ནི་འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་དེ་ཡིན་པ་རེད། འཁྲུལ་པ་ཡེ་ཤེས་སུ་འཆར་བ་ནི་ཆོས་ཐམས་ཅད་སྟོང་པ་ཉིད་དུ་བསྒོམས་པས། དངོས་པོ་དང་མཚན་མར་འཛིན་པ་ཐམས་ཅད་ལ་བློ་ལོག་པ་ཡིན་ཏེ། སློབ་དཔོན་ཞི་བ་ལྷའི་ཞལ་སྔར། སྟོང་ཉིད་གོམས་པ་ཡིས། དངོས་པོ་བག་ཆགས་སྤོང་བར་འགྱུར་རོ་ཞེས། དེ་ལ་གང་ཡིན་ན་ཉོན་མོངས་པ་དང་ཡིན། ད་འཁྲུལ་པ་འདི་ག་བ་ལས་ངོས་འཛིན་དགོས་རེད་ཟེར་ན། ང་རང་ཚོ་ད་ལྟ་སོ་སོ་སྐྱེ་བོ་རྣམས་ཀྱི་བློ་ངོར་དུ་སྣང་བའི་དེ་ནི་ཀུན་རྫོབ་ཀྱི་ཆོས། དེ་ནི་འདི་གས་ཐམས་ཅད་ང་རང་ཚོ་སོ་སོ་སྐྱེ་བོ་རྣམས་ཀྱིས་ཡོད་ཡོད་བདེན་བདེན་གྲུབ་གྲུབ་ལྟར་དུ་འཛིན་གྱི་ཡོད་རེད་བ། འོ་དེ་ཐམས་ཅད་དེ་ནི་རང་བཞིན་བདེན་པར་མ་གྲུབ་པ་ཅིག་རྟོགས་དགོས་ཀྱི་རེད། ད་དེ་རྟོགས་པར་བྱེད་པ་ལ། ཨེ་ནི་ག་རེ་དགོངས་པ་རེད་ཟེར་ན། རྒྱལ་སྲས་ཞི་བ་ལྷའི་ཞལ་ནས་ཀྱི་དོན་སྒོམ་དགོས་ཀྱི་རེད། སྟོང་ཉིད་བག་ཆགས་པ་ཡིས། དངོས་པོ་བག་ཆགས་སྤོང་བར་འགྱུར་རོ་ཟེར། ད་དཔེར་ན་ང་རང་ཚོའི་མདུན་དུ་སྣང་བའི་ཤེས་བྱའི་དངོས་པོ་ག་འདྲས་ཅིག་ཡིན་ནའི་དེ་ལ་ཡང་ང་ཚོས་དཔེར་ན་གཟུགས་འདྲ་བ་ཅིག་ཡིན་ན། དེ་ནི་གཟུགས་སྟོང་པའོ་བསམ་པའི་དེ་འདྲས་ཀྱི་གཟུགས་ཀྱི་རང་བཞིན་མ་གྲུབ་པ་སྟོང་པ་ཡིན་པ་ཅིག་རྒྱུན་དུ་བློ་ལ་ཡང་གོམས་པ་ཡིན་ན། དེ་ནི་གང་འཚམ་ཅིག་ནས་གཟུགས་དེ་བདེན་པར་གྲུབ་བསྡད་པ། ཨ་འཐས་སུ་གྲུབ་བསྡད་པ་དེ་འདྲས་ཀྱི་དེ་ནི་འཛིན་པ་དེ་ཕར་ཆུང་རུ་འགྲོ་གི་རེད། དེ་ཡིན་དུས་སྟོང་ཉིད་ཀྱི་བག་ཆགས་དེ་ཡག་པོ་ཅིག་གོམས་སོང་ན། དེ་ནི་དངོས་པོའི་བག་ཆགས་དེ་ཕར་སྤང་ཐུབ་ཡག་གི་དེ་ཐབས་ཤེས་རེད་གསུངས་འདུག་དེ་ལ་འཁྲུལ་པ་གང་ཡིན་ན་ཉོན་མོངས་པ་དང་རྣམ་པར་རྟོག་པ་ཡིན་ཏེ། ད་ད་ལྟ་འདི་ལ་ཡང་དོན་དག་འདྲ་བོ་གཉིས་གསུང་གི་འདུག་ག་ད་གཅིག་དེ་བཤད་པ་ཡིན་ན། དངོས་པོ་ལ་མཚན་མ་འཛིན་པ་ཟེར་དུས་ཙ་ནས་ཕྱི་གཟུང་བའི་ཡུལ་ཨ་ནི་དེ་ཐམས་ཅད་ལ་དེ་ནི་ཡོད་པར་འཛིན་པ་དང་བདེན་པར་གྲུབ་པ་དེ་འཛིན་པ་དེ་གསུང་གི་ཡོད་ས་རེད། ད་དེ་ཡིན་དུས་ཕྱི་གཟུང་བའི་ཡུལ་དེ་ཤེས་མཁན་གྱི་ང་རང་ཚོ་ནང་རང་གི་སེམས་རྒྱུད་ལ་ཤེས་ནས་ཚུར་སྦྱར་ཡོང་དུས་ཙ་ནས་དེ་ནི་ཉོན་མོངས་པ་དང་རྣམ་པར་རྟོག་པ་དེ་ག་རེད། དེ་ཡིན་དུས་ད་ཉོན་མོངས་པ་ཟེར་དུས་ཙ་ནས་དེ་ནི་ང་རང་ཚོ་གཙོ་བོ་ད་ཅིག་ཉོན་མོངས་པ་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། དེ་ནི་ང་རང་ཚོ་སེམས་རྒྱུད་ལ་ཡོད་པའི་ཐོག་མར་དེ་ནི་བདག་མེད་པ་ལ་བདག་ཏུ་འཛིན་པའི་ད་དེ་འདྲས་ཀྱི་བདག་འཛིན་མ་རིག་པ་དང་། དེའི་བདག་འཛིན་མ་རིག་པ་དེའི་ཨ་ནི་རྐྱེན་གྱིས་བསྐུལ་བའི་དེ་ནི་ཅིག་བཟང་བ་ལ་ཆགས་པ། ཨ་ནི་ངན་པ་ལ་སྡང་བ། ད་དེ་འདྲས་ཀྱི་ཆགས་སྡང་གི་རྣམ་རྟོག་མང་པོ་ཅིག་སྐྱེ་ཡོང་གི་ཡོད་རེད་བ། འོ་ད་དེ་ཨ་ནི་འཁྲུལ་པ་རེད། ད་ནང་འཛིན་པའི་སེམས་ལ་ཚུར་སྦྱར་ཡོང་དུས་ང་རང་ཚོ་ཉོན་མོངས་དང་རྣམ་རྟོག་དེ་ཚོ་ད་འཁྲུལ་པ་རེད་གསུང་གི་ཡོད། སམ་བུ་ཊ་ལས་ཟེར། ད་འདི་རྒྱུད་རེད་བ། རྒྱུད་སམ་བུ་ཊའི་ནང་ལ་དེ་ནས་ག་རེ་གསུངས་ཡོད་རེད་ཟེར་ན། རྣམ་རྟོག་མ་རིག་ཆེན་པོ་སྟེ། འཁོར་བའི་རྒྱ་མཚོ་ལྟུང་བྱེད་ཡིན། མི་རྟོག་ཏིང་འཛིན་ལ་གནས་ན། མཁའ་བཞིན་བྱིས་པ་མེད་པར་འགྱུར་རོ་ཞེས་པ་དང་། ད་འདི་དཔེར་ན་རྣམ་པར་རྟོག་པ་ཟེར་མཁན་འདི་ད་འདི་མ་རིག་པ་ཆེན་པོ་རེད་གསུངས་པ། ད་མ་རིག་པ་ཟེར་མཁན་འདི་ཁོ་རའི་དོན་གྱི་ཆོས། དཔེར་ན་ང་རང་ཚོ་ཡིན་ན་རང་གི་སེམས་ཀྱི་དངོས་པོའི་གནས་ལུགས་དེ་མ་མཐོང་ན། དེ་ཡིན་དུས་ཙང་ནས་དེ་ནི་མ་རིག་པ་ཆགས་ཀྱི་ཡོད་རེད། མ་རིག་པ་དེ་ལ་བརྟེན་ནས་དེ་ནི་ད་རྣམ་པར་རྟོག་པའི་བློ་མང་པོ་ཅིག་གིས་དཔྱོད་ཡོང་དུས་ཙང་ནས་དེ་ནི་རྣམ་རྟོག་དེ་ལ་ཡང་རྣམ་རྟོག་ལ་བརྟེན་ནས་ལས་བསགས། ལས་ལ་བསགས་ནས་ཨེ་ནི་འཁོར་བའི་རྒྱ་མཚོ་ལ་ཡང་ལྷུང་འགྲོ་གི་ཡོད་རེད། མི་རྟོག་ཏིང་འཛིན་ལ་གནས་ན། མི་རྟོག་ཏིང་འཛིན་ལ་གནས་ན། མཁའ་བཞིན་བྱིས་པ་མེད་པར་འགྱུར་རོ། ད་དེ་གསུངས་དུས་ང་རང་ཚོ་རྣམ་རྟོག་མེད་པའི་ངང་ལ་དེ་ནི་སེམས་ཏིང་ངེ་འཛིན་གྱི་ངང་ལ་གནས་པ་ཡིན་ན། དེ་ནི་ནམ་མཁའ་ལྟ་བུ་གང་ཡང་ད་ནམ་མཁའ་ལ་ཡང་བྱ་བ་དང་བྱ་བྱེད་བྲལ་བ་རེད་བ། དེ་ནང་བཞིན་ཡིན་དུས་དེ་ནི་ང་རང་ཚོ་སེམས་རྣམ་རྟོག་མེད་པའི་ངང་ལ་གནས་ཐུབ་པ་ཡིན་ན། ཨ་ནི་བྱ་བྱེད་ཐམས་ཅད་དང་བྲལ་བ་ནམ་མཁའ་ལྟ་བུ་ཅིག་གི་ངང་ལ་གནས་ཐུབ་པ་རེད། དེ་གསུངས་པ་འདུག་བ། ད་བྲམ་ཟེ་ཆེན་པོའི་ཞལ་སྔ་ནས་ཟེར། ད་བྲམ་ཟེ་ཆེན་པོ་ས་ར་ཧས་གསུངས་པ་རེད། ད་ས་ར་ཧའི་གསུང་དེའི་ནང་ལ་དོན་དག་འདྲ་བོ་འདི་གསུངས་འདུག་བ། རླུང་གིས་ཆུ་ལ་ཞུགས་ཤིང་དཀྲུགས་པ་ཡིས། འཇམ་པའི་ཆུ་ཡང་རྡོ་ཡི་གཟུགས་ལྟར་འགྲོ། རྟོག་པས་དཀྲུགས་པའི་རྨོངས་པ་གཟུགས་མེད་པས། ཤིན་ཏུ་སྲ་ཞིང་མཁྲེགས་པ་ཉིད་དུ་འགྱུར་རོ། ད་སྤྱིར་བཏང་གི་བཤད་པ་ཡིན་ན་ཆུ་འདི་ད་ཆུ་འདི་བརླན་གཤེར་གྱི་རང་བཞིན། དེ་ལ་ཡང་དེ་ནི་འཇམ་པ་ཅིག་མ་གཏོགས་དེ་ཅིག་རྩུབ་པའི་རྡོ་ལྟ་བུ་དེ་འདྲ་ཡོད་མ་རེད། རེད་དེ་ཡིན་ནའི་དེ་ནི་དཔེར་ན་ཆུ་འདི་དཔེར་ན་ང་རང་ཚོ་ཅིག་འཇིག་རྟེན་ཆགས་ཚུལ་གྱི་ཐོག་ནས་བཤད་པ་ཡིན་ན། མཁའ་ལ་རླུང་བརྟེན། དེ་ལ་ཆུ་ཡི་ཕུང་པོ་བརྟེན། དེ་ལ་ས་ཆེན་བརྟེན་ཏེ་དེ་ལ་འགྲོ་བ་བརྟེན་གསུངས་ནས་མདོ་སྡུད་པའི་ནང་ལ་གསུངས་པ་ནང་བཞིན་གྱི་ཐོག་མར་ང་རང་ཚོ་དེ་ཨ་ནི་རླུང་གི་དཀྱིལ་འཁོར་ཆགས། རླུང་གི་དཀྱིལ་འཁོར་དེའི་སྒང་ལ་དེ་ནི་ཆུ་ཆགས་ཡོང་ནས་ཨ་ནི་ཆུ་དེ་དེ་ནི་རླུང་གིས་ཡང་ཡང་དཀྲུགས་པ་ཆེ་བའི་ཚ་ན་དེ་ནི་གང་འཚམ་ཅིག་ནས་དེ་ནི་སྲ་ཞིང་མཁྲེགས་པའི་རང་བཞིན་གྱི་ས་དང་རྡོ་ལ་སོགས་པ་ད་དེ་འདྲ་ཆགས་ཡོང་གི་ཡོད་རེད་བ། འོ་དེ་ནང་བཞིན་དངོས་གནས་ཀྱི་བཤད་པ་ཡིན་ན། ཕྱི་རོལ་གྱི་ཡུལ་དུ་གང་ཡང་གྲུབ་མེད་པའི་དངོས་པོ་ཅིག་རེད། ད་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད་ཅིག་རེད། རེད་དེ་ཡིན་ན་ཡང་ང་རང་ཚོ་རྣམ་རྟོག་གིས་ཡང་སེ་དཀྲུགས་ནས་བྱས་ཡོང་དུས་ཙ་ནས་དེ་ནི་ཡུལ་གྱི་གནས་ལུགས་རང་བཞིན་སྟོང་པ་ཉིད་དེ་ལ་རྨོངས་ནས་དེ་ནི་པའི་གཟུགས་ཡོད་པ་ལྟ་བུ་ཅིག་ལ་མཐོང་། དེ་གཟུགས་ཡོད་པ་ཙམ་དུ་མཐོང་བ་མ་ཟད་པའི་དེ་ལ་ཡང་པའི་ཡོད་ཡོད་གྲུབ་གྲུབ་པའི་ཤེས་རབ་ཀྱི་པའི་ད་སྲ་ཞིང་མཁྲེགས་པ་ཟེར་དུས་ད་པའི་ཅིག་བདེན་པ་འཛིན་པ་ཤུགས་ཆེན་པོ་ཅིག་ཆགས་ཡོང་ཡག་གི་ད་བདེན་འཛིན་གྱི་སེམས་པ་ཤུགས་ཆེན་པོ་སྐྱེ་ཡག་དེ་གཙོ་བོ་རྣམ་རྟོག་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་བ་ད། ས་ར་ཧས་གསུངས་པ་དེ་དོན་དག་དེ་རེད་འདུག་དེ་ལ་སྤྱིར་སེམས་ཀྱི་གནས་ལུགས་གདོད་ནས་བདག་མེད་པ་ཞིག་ཡིན་ཏེ། ད་ང་རང་ཚོ་སེམས་ཀྱི་གནས་ལུགས་འདི་ཁོ་རང་ཡག་པོ་ཅིག་ཐོག་མ་གི་གནས་ལུགས་དེ་ལ་བསམ་བློ་བཏང་གི་ཡིན་ན། བདག་མེད་པ་ཡེ་ནས་གདོད་ནས་བདག་མེད་པ་ཞིག་རེད། བྱས་ཙང་བདག་ཡོད་པ་ཅིག་དེ་ནི་པའི་བདག་མེད་པར་གྲུབ་ནས་དེ་ནི་མེད་པར་ཆགས་པ་དེ་འདྲ་གི་མ་རེད། ཁོ་རང་ཐོག་མར་རང་བཞིན་གྱིས་གྲུབ་ཡོང་དུས་ཙ་ནས་རང་དེ་ནི་བདག་མེད་པའི་རང་བཞིན་ཅན་ཅིག་རེད། དེ་ཡིན་པའི་རྒྱུ་མཚན་དེ་ད་རྒྱུད་ཀྱི་རྒྱལ་པོ་གསང་བ་འདུས་པ་ལས། ད་གསང་བ་འདུས་པའི་ལུང་གིས་གསུངས་པ་ཡིན་པ་རེད། ད་གསང་བ་འདུས་པའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་དང་འཛིན་པ་རྣམ་པར་སྤངས། ཆོས་བདག་མེད་པ་མཉམ་པ་ཉིད། རང་སེམས་གདོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ནོ་ཞེས་གསུངས། དེ་ལྟར་བདག་མེད་པ་ལ་མ་རིག་པས་བདག་ཏུ་འཁྲུལ། དེའི་བདག་གཞན་ལ་སོགས་པ་འཁྲུལ་ཏེ་དེས་ལས་སྣ་ཚོགས་བསགས་ཏེ། ཁམས་གསུམ་དུ་འཁོར་ཞིང་རིགས་དྲུག་ཏུ་འཁྱམས་ཏེ་སྡུག་བསྔལ་བའོ། དེ་ལྟར་སྡུག་བསྔལ་བའོ་གསུངས་རེད། ད་འདི་དང་པོ་ཨ་ནི་གསང་བ་འདུས་པའི་རྒྱུད་ཀྱི་དགོངས་པ་དེ་གསུངས་པ་ཡིན་ན། དེ་ནི་བདག་མེད་ཟེར་མཁན་འདི་ཁོ་རང་དངོས་པོའི་གནས་ལུགས་ཁོ་རང་རང་ལ་བདག་ཅིག་མ་གྲུབ་པ་ཡིན་དུས་དེ་བདག་མེད་རེད་མ་གཏོགས་ཅིག་གིས་དང་པོ་བདག་ཡོད་པ་ཅིག་བྱས། དེ་ནས་ང་ཚོ་ཅིག་ད་དམིགས་པ་འདྲ་བོ་སྒོམ། དེ་ནས་ད་ག་ནང་བཞིན་ཅིག་དཔྱད་པ་འདྲ་བོ་བཏང་། དེ་ནས་བདག་མེད་པ་ཆགས་པ་དེ་འདྲ་གང་ཡང་མ་རེད། ཁོ་རང་དངོས་པོ་ཁོ་རང་རང་གི་དང་པོ་སྡོད་ལུགས་ཁོ་རའི་ངོས་ནས་བདག་མེད་པའི་གནས་ལུགས་ཅིག་རེད། དེ་ཡིན་དུས་ད་དངོས་པོ་ཟེར་མཁན་འདི་དཔེར་ན་ཕྱི་རོལ་གྱི་ཡུལ་གྱི་དངོས་པོ་ད་ག་འདྲས་ཅིག་ཡིན་ནའི་རི་ར་བ་བྲག་གངས་ལྗོངས་ལ་སོགས་པའི་དངོས་པོ་ཐམས་ཅད་ཀྱང་དེ་ཡང་རང་བཞིན་གྱིས་བདག་མ་གྲུབ་པ་རེད། ཡོད་མ་རེད། ད་ག་ནང་བཞིན་གྱི་ང་རང་ཚོ་ཕུང་པོ་ལྔ། ཨེ་ནི་ཁམས་དང་སྐྱེ་མཆེད། དེ་ནི་དཔེར་ན་ཁམས་དྲུག་རེད་བ། ཁམས་དྲུག་རེད་བ། ད་ག་ནང་བཞིན་གྱི་ཨེ་ནི་སྐྱེ་མཆེད་ལ་སོགས་པ་དེ་འདྲས་ཀྱི་ད་ཕྱི་གཟུང་བའི་ཡུལ་དང་ནང་འཛིན་པའི་སེམས། དེ་གཟུང་འཛིན་ཐམས་ཅད་ད་ཁོ་རང་རང་བཞིན་གྱིས་མ་གྲུབ་པ་ཅིག་རེད། རྣམ་པར་སྤངས་པ་རེད། དེ་ལྟ་བུའི་ཨེ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དེའི་ངོ་བོ་ལ་ག་རེ་ཟེར་ན་ཆོས་ཀྱི་བདག་མེད་པ་རེད་ཟེར་གྱི་ཡོད་རེད། ཆོས་ཀྱི་བདག་མེད་པ་དེ་དེ་ནི་ཆོས་ཐམས་ཅད་རང་བཞིན་མཉམ་པ་ཉིད་རེད། དེ་ཡིན་དུས་དེའི་ནང་ལ་གང་ཡང་མ་གྲུབ་པ་ཡིན་དུས་ད་རང་བཞིན་མཉམ་པ་རེད་བ། དེ་ཡིན་དུས་གྲུབ་བསྡད་པ་ཅིག་ཡིན་ན་དེ་ལ་རང་བཞིན་མཉམ་པ་དེ་ཆགས་ཐུབ་ཀྱི་མ་རེད། དེ་ཡིན་དུས་ཙང་ནས་གང་ཡང་མ་གྲུབ་པ་དང་པོ་ནས་གདོད་ནས་སྐྱེ་བ་མེད་པ་ཅིག་ཡིན་དུས་དེ་རང་བཞིན་དེ་མཉམ་པ་ཉིད་རེད་ཟེར་ནས་ད་འདི་ཆོས་ཀྱི་བདག་མེད་པ་དེ་གསུང་གི་ཡོད་པ་འདྲ། དེ་ནས་རང་སེམས་གདོད་ནས་མ་སྐྱེས་པ་སྟོང་པ་ཉིད་ཀྱི་རང་བཞིན་ནོ་ཟེར་དུས་ད་དེ་ལྟ་བུ། ཕྱི་ཡུལ་གྱི་གཟུང་བའི་ཡུལ་དེ་མ་གྲུབ་པ་ནང་བཞིན་ནང་འཛིན་པའི་སེམས་དེ་ཡང་ཨ་ནི་དང་པོ་ནས་ད་ཁོ་རང་བྱུང་གནས་འགྲོ་གསུམ་འདྲ་བོ་ཅིག་བརྟགས་ཡོང་པ་ཡིན་ན་དང་པོ་ནས་རང་བཞིན་གྱི་སེམས་ཟེར་མཁན་ཅིག་གདོད་ནས་གྲུབ་པ་དེ་འདྲ་ཅིག་ཡོད་མ་རེད། དེ་ཡོད་པ་ཡིན་དུས་དེ་ཨ་ནི་རང་བཞིན་སྟོང་པ་ཉིད་རེད། དེ་ཡིན་དུས་ད་ཕྱི་གཟུང་བའི་ཡུལ་ནང་འཛིན་པའི་སེམས་དེ་གཉིས་གང་གི་སྒོ་ནས་བརྟགས་ཤིང་དཔྱད་ན་ཡང་དེ་ནི་ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་པའི་དེ་གནས་ལུགས་དེ། དེ་འདྲའི་ཅིག་གི་སྒང་ནས་དེ་ནི་ཤེས་ཐུབ་ཀྱི་རེད་གསུང་གི་ཡོད་ས་རེད། དེ་ལྟར་བདག་མེད་པ་ལ་མ་རིག་པས་བདག་ཏུ་འཁྲུལ། ད་འོ་ན་བདག་མེད་པ་ཡིན་ན་ད་འོ་ན་ང་ཚོ་བདག་ཏུ་འཛིན་ཡག་དེ་ག་རེ་ལ་བརྟེན་ནས་བདག་ཏུ་འཛིན་པ་རེད་ཟེར་ན་ང་རང་ཚོ་མ་རིག་པས་བདག་མེད་པའི་གནས་ལུགས་ཀྱི་དོན་དེ་མ་རིག་པ་ཡིན་དུས་དེ་ནི་བདག་ཡོད་པ་ལྟ་བུ་ཅིག་ལ་འཛིན་ནས། དཔེར་ན་ང་རང་ཚོ་མིའི་གཅིག་གཟུགས་བརྙན་གཅིག་བཟོས་བཞག་པ་དེ་ལ་དེ་ནི་པའི་མི་ལ་འཁྲུལ་པ་ནང་བཞིན་ཨ་ནི་ད་པའི་བདག་མེད་པ་གཅིག་ལ་ཡང་དེ་ནི་བདག་ཟེར་མཁན་གཅིག་ལ་ཨ་ནི་ང་རང་ཚོ་བློ་དེ་མ་རིག་པའི་དབང་གིས་འཁྲུལ་པ་རེད། བདག་མེད་པའི་གནས་ལུགས་མ་རྟོགས་པ་ཡིན་དུས། དེས་བདག་གཞན་ལ་སོགས་པ་འཁྲུལ་ཏེ་ཟེར། ད་བདག་ཟེར་མཁན་གཅིག་ཡོད་པར་འཛིན་བསྡད་དུས་ཙང་ནས་ དེ་ལས་ལྟོས་ནས་གྲུབ་པའི་དེ་ནི་གཞན་ཟེར་མཁན་ཅིག་དེ་འདྲས་ཅིག་ཡོང་གི་ཡོད་རེད། ཨ་ནི་བདག་གཞན་གཉིས་ཀྱི་བློ་དེ་བྱུང་ཚར་དུས་ཙ་ནས་དེ་ནི་བཟང་བ་ལ་ཆགས། ངན་པ་ལ་སྡང་། དེ་འདྲས་ཀྱི་ཆགས་སྡང་གི་ཐོག་ནས་ལས་རྣམ་པ་སྣ་ཚོགས་པ་ཅིག་བསགས་ཀྱི་ཡོད་རེད། ལས་བསགས་པ་དེ་ལ་བརྟེན་ནས་ད་ང་རང་ཚོ་ཁམས་གསུམ། འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་དང་བཅས་པའི་ད་དེ་འདྲས་ཀྱི་ཁམས་གསུམ་གྱི་ནང་དུ་འཁོར་བ་དང་། དེ་ནི་ད་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། འགྲོ་བ་རིགས་དྲུག་གི་ནང་ལ་འཁྱམས་ནས་དེ་ནི་འགྲོ་བ་རིགས་དྲུག་གི་ནང་ལ་སྡུག་བསྔལ་རྣམ་པ་སྣ་ཚོགས་པ་ཅིག་མྱོང་གི་ཡོད་རེད། དེ་ཡང་ཇི་སྐད་དུ་འཕགས་པས་གསུངས་རེད། ད་འདི་སློབ་དཔོན་འཕགས་པ་ལྷས་གསུངས་པ་མིན་འགྲོ། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་། དེ་གཉིས་དང་ནི་འབྲེལ་བ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར། དེ་ཀུན་དེ་ཡི་རྩ་བ་ཅན། དེ་ཡང་འཇིག་ཚོགས་ལྟ་བ་ཡིན། ཞེས་གསུངས་པ་དང་། ད་འདི་ད་ལྟའི་གོང་དུ་ཞུ་ཡ་ཟེར་ཡ་དེ་དང་དོན་གཅིག་པ་རེད་འདུག་ད་དཔེར་ན་ང་ཟེར་མཁན་ཅིག་གི་བདག་ཡོད་པ་ཅིག་འཛིན་པ་ཡིན་དུས་ཨ་ནི་ང་ལས་ལོགས་སུ་གྱུར་པའི་གཞན་ཟེར་མཁན་ཅིག་ལ་དེ་ཆགས། དེ་ཡིན་དུས་བདག་གཞན་གཉིས་ཀྱི་འཛིན་པ་དེ་ལ་བརྟེན་ནས་དེ་ནི་རང་ལ་ཆགས་པ་དང་གཞན་ལ་སྡང་བ་ལྟ་བུ་ད་དེ་འདྲས་ཀྱི་ཆགས་སྡང་གི་སེམས་སྐྱེས། དེ་དང་འབྲེལ་བ་ལས་བྱུང་ནས་དེ་ནི་བདག་གཞན་གྱི་ཆགས་སྡང་གི་བློ་དེ་ལ་བརྟེན་ནས་དེ་ནི་ཉེས་པ་ཐམས་ཅད་ཀྱི་འབྱུང་རྩ་འདྲ་བོ་གཅིག་དེ་ནི་ང་རང་ཚོའི་རྒྱུད་ལ་ཡང་ཉོན་མོངས་པ་རྣམ་པར་སྣ་ཚོགས་པ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཉེས་པ་ཐམས་ཅད་ཀྱི་རྩ་བ་དེ་ཨ་ནི་བདག་འཛིན་ལ་བརྟེན་ནས་བྱུང་བ་རེད་གསུང་གི་ཡོད་འདྲ། དེ་ཡང་འཇིག་ཚོགས་ལྟ་བ་ཡིན་ཞེས་གསུངས་པས། ད་དེ་འཇིག་ཚོགས་ལྟ་བ་གསུང་ཡ་འདི་སྤྱིར་བཏང་ང་རང་ཚོ་ཕུང་པོ་འཇིག་པའི་ཚོགས་ཅན་འདི་ལ། དེ་ནི་དཔེར་ན་ང་རང་ཚོ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། ཨ་ནི་འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། ཕུང་པོ་ལྔ། ད་དེ་འདྲས་ཀྱི་ཕུང་པོ་འཇིག་པའི་ཚོགས་པ་འདི་ལ་ཡང་དེ་ནི་ང་ཟེར་ནས་ཅིག་འཛིན་བསྡད་པ་རེད་བ། དེ་ཡིན་དུས་ཙ་ནས་དེ་ཨ་ནི་ཕུང་པོ་འཇིག་པའི་ཚོགས་ཅན་ལ་བདག་ཏུ་ལྟ་བ་དེ་འཁྲུལ་པའི་བློ་ཅིག་རེད། ད་འཇིག་ཚོགས་ཀྱི་ལྟ་བ་དེ་ལ་བརྟེན་ནས་བྱུང་བ་རེད་གསུངས་ཡོད་རེད། རྒྱལ་བའི་ཡུམ་སྡུད་པ་ལས་ཟེར། ད་ནི་མདོ་སྡུད་པའི་ནང་ནས་གསུང་གི་ཡོད་ས་རེད། བདག་དང་བདག་གི་ཆོས་གཉིས། ཡང་དག་མི་སྟོང་སྟེ། བྱིས་པ་བདག་ཉིད་ཀྱིས་ནི་མཁའ་ལ་མདུད་པ་བོར། དཔེར་ན་དོགས་པའི་འདུ་ཤེས་ཀྱིས་ནི་དུག་ལངས་པ། དུག་དེ་ཁོང་དུ་སོང་བ་མེད་ཀྱང་བརྒྱལ་བར་འགྱུར། དེ་བཞིན་བྱིས་པ་བདག་དང་བདག་གིར་ཁས་ལེན་པ། བདག་དེར་འདུ་ཤེས་ཡང་དག་མི་འདོར་སྐྱེ་ཞིང་འཇིག། ཇི་ལྟར་འཛིན་པ་དེ་ལྟར་ཀུན་ནས་ཉོན་མོངས་བརྟེན། བདག་དང་བདག་གིར་མི་འཛིན་རྣམ་པར་བྱང་བ་གསུངས། ཞེས་པ་དང་། ཡང་དེ་ཉིད་ལས། ད་ལྟ་མདོ་སྡུད་པ་རང་ནས་གསུངས་པ་རེད་འདུག། འགྲོ་བ་འདི་དག་མིང་དང་གཟུགས་ཀྱི་འདམ་ལ་ཆགས། རླུང་གི་འཁོར་ལོ་ལྟ་བུ་འཁོར་བའི་འཁོར་ལོར་འཁྱམས། འགྲོ་བ་འཁྲུལ་པ་རི་དྭགས་རྒྱར་ཚུད་འདྲར་ཤེས་ན། ཤེས་རབ་ལྡན་པ་མཁའ་ལ་བྱ་བཞིན་རྣམ་པར་རྒྱུ། ཞེས་པ་དང་། ད་འདིའི་དོན་དག་འདི་གཙོ་བོ་དེ་གསུང་གི་ཡོད་ས་རེད། བདག་དང་བདག་གི་ཆོས་གཉིས་ཡང་དག་མི་སྟོང་སྟེ། ད་བདག་དང་བདག་གི་ཆོས་ཟེར་མཁན་དེ་དཔེར་ན་བདག་དང་བདག་གི་ཆོས་ཟེར་མཁན་དེ་དེ་ནི་ཁོ་རང་དང་པོ་ཡོད་པ་གཅིག། རྗེས་སུ་ཕར་མེད་པ་ཆགས་ནས་སྟོང་པ་དེ་འདྲ་གང་ཡང་མ་རེད། དེ་ཐམས་ཅད་བྱིས་པ་སོ་སོའི་སྐྱེ་བོ་རང་གི་བློའི་རྣམ་པར་རྟོག་པས་ཕར་བཟོས་བཞག་པ་རེད། དཔེར་ན་ནང་པ་ལ་མདུད་པ་རྒྱག་ཡག་གི་ཡོད་མ་རེད་པ། བྱས་ཙང་ནང་པ་ལ་མདུད་པ་རྒྱག་ཡག་ཡོད་མ་རེད་དེ། ཡིན་ནའི་དཔེར་ན་ནང་པ་ལ་མདུད་པ་ཅིག་བརྒྱབ་པ་ཡིན་བསམ་པ་བྱས་ནས་ནང་པ་ལ་མདུད་པ་བོར་བ་ལྟ་བུ་ཅིག་བྱས་པ་ཡིན་ན། ད་དེ་དོན་དུ་ནང་པ་ལ་མདུད་པ་དེ་དང་པོ་ནས་བརྒྱབ་ཡོད་མ་རེད། མདུད་པ་བཀྲོལ་ཡག་ཡོད་མ་རེད། དེ་རེད་དེ། ཡིན་ན་ཡང་དེ་ནི་བྱིས་པ་རྣམས་ཀྱིས་དེ་མཁའ་ལ་ཡང་མདུད་པ་ཅིག་བརྒྱབ་ཡོད་བསམ་པའི་རང་གི་བློ་རྣམ་པར་རྟོག་པའི་འཛིན་པས་དེ་འདྲས་ཅིག་བཟོས་ཡོང་གི་ཡོད་རེད། ད་དེ་དཔེར་ན་ཡང་དཔེ་གཅིག་བཞག་ནས་གསུང་གི་ཡོད་རེད། དཔེར་ན་དོགས་པའི་འདུ་ཤེས་ཀྱིས་ནི་དུག་ལངས་པ། དུག་དེ་ཁོང་དུ་སོང་བ་མེད་ཀྱང་བརྒྱལ་བར་འགྱུར་རོ། ད་མི་གཅིག་ལ་ཆ་མཚོན་ནས་བཤད་ན། ཁོ་དངོས་གནས་བྱས་ན་ཁོའི་ཁ་ལ་ཡང་མི་གཞན་གྱིས་དུག་སྟེར་ཡོད་མ་རེད་ལ། ཁོ་རང་གིས་དུག་དེ་བཟས་ཡོད་མ་རེད། རེད་དེ། ཡིན་ནའི་ཁོའི་སེམས་ནང་ལ་ད་ང་ལ་ཡང་ཕལ་ཆེར་ཁ་སང་ངས་མི་གཅིག་གི་རྩ་ནས་ཁ་ལག་ཅིག་ཟས་པ་ཡིན། ལྟོ་ཅིག་ཟས་པ་ཡིན། དེའི་ནང་ལ་ཕལ་ཆེར་དུག་ཡོད་ས་རེད་བསམ་ནས། ད་ཁོ་དེ་དུག་ཡོད་རེད་བསམ་པའི་རྣམ་རྟོག་ཅིག་སྐྱེས། དེའི་རྣམ་རྟོག་ཅིག་སྐྱེས་དུས་རྩ་ནས། དེ་ནས་གང་འཚམ་ཅིག་ནས་རང་ཅིག་ཡང་གཟུགས་པོ་ལ་ཏོག་ཙམ་མ་བདེ་འདྲ་བོ་ཅིག་བྱུང་ཡོང་དུས་རྩ་ནས་རྣམ་རྟོག་དེ་ཤུགས་ཆེ་རུ་ཕྱིན་ནས། ད་ཁ་སང་ང་ལ་དངོས་གནས་ངའི་ཁོག་པའི་ནང་ལ་དུག་ཅིག་སོང་ཡོད་ཐག་ཆོད་རེད་བསམ་ནས། ད་དཔེ་ཁོ་སྡུག་བསྔལ་གྱིས་བརྒྱལ་འགྲོ་ཡ་དེ་འདྲ་ཆགས་ཀྱི་ཡོད་རེད། དངོས་གནས་བྱས་ན་ཁོས་དང་པོ་དུག་ཟས་ཡོད་མ་རེད་ལ། ཨེ་འདྲ་དུག་གི་སྡུག་བསྔལ་སྐྱེ་དགོས་ཡ་གི་ཞེས་ཡོད་མ་རེད། དེ་ཡིན་དུས་ང་ཚོ་དང་པོ་ནས་བདག་ཟེར་མཁན་ཅིག་དང་པོ་ནས་གྲུབ་ཡོད་མ་རེད་ལ། དེ་ང་ཚོ་བདག་མེད་པ་ཅིག་ལ་ཕར་གཏན་ལ་ཕབ་ནས་བདག་མེད་པ་བཟོ་དགོས་ཡ་གི་རྒྱུ་མཚན་གང་ཡང་ཡོད་མ་རེད། ད་ཁོ་རང་ཡིན་ན་ཡང་ང་རང་ཚོ་བློ་འཁྲུལ་པའི་དབང་གིས་དེ་ནི་མེད་བཞིན་དུ་ཡོད་པར་འཛིན་པ། ད་དེ་འདྲའི་གི་འཁྲུལ་པ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད་གསུང་གི་ཡོད་འདྲ། བདག་ལྟར་འདུ་ཤེས་ཡང་དག་མིན་རྟོག་སྐྱེ་ཞིང་འཇིག་ཡང་དག་མིན་རྟོག་ཡང་དག་པ་མིན་པའི་རྣམ་པར་རྟོག་པ་དེ་སྐྱེ་ཞིང་ཨེ་ནི་འཇིག་པ་རེད། ཇི་ལྟར་འཛིན་པ་དེ་ལྟར་ཀུན་ནས་ཉོན་མོངས་བརྟེན། ད་དཔེར་ན་ཕྱི་རོལ་ལ་ཡང་བདག་ཟེར་མཁན་གཅིག་གིས་ཨེ་ནི་དཔེར་ན་གང་ཟག་གི་བདག་ཡིན་ནའི་འདྲ། ཆོས་ཀྱི་བདག་ཡིན་ནའི་དེ་རང་བཞིན་གྱིས་གྲུབ་མིན་པ་མ་གྲུབ་པ་ཅིག་རེད་དེ། ཡིན་ན་ཡང་དེ་ལ་དེ་ལྟར་དུ་འཛིན་བསྡད་པ་ཡིན་དུས་དེ་ནི་ང་རང་ཚོ་ཉོན་མོངས་པ། དེའི་སྐབས་ཀྱི་ཉོན་མོངས་པ་ཟེར་མཁན་དེ་ད་དཔེར་ན་སྡུག་བསྔལ་བ་ཟེར་བ་ལ་དེ་ཡིན་དུས་ཙང་ནས་དེ་ནི་སེམས་པ་ལ་ཡང་དེ་ནི་ཅིག་རྣམ་རྟོག་དང་དོགས་པ་སྣ་ཚོགས་སྐྱེས་ནས་སྡུག་བསྔལ་དེ་འདྲའི་གི་ནང་ལ་ཚུད་བསྡད་པ་ཡོང་གི་རེད། བདག་དང་བདག་གིར་མི་འཛིན་རྣམ་པར་བྱང་བ་གསུངས། ད་འདིའི་གསུངས་ནས་ད་འདི་འདྲས་གསུངས་ཡོད་ས་རེད། འདིའི་སྐབས་ཀྱི་འཛིན་པ་དང་བདག་གིར་མི་འཛིན་རྣམ་པར་བྱང་བ་གསུངས་ཟེར་ཡ་འདི་ང་རང་ཚོ་བསྟན་གཉིས་ཀྱི་ནང་ལ་འདི་འདྲས་གསུངས་ཡོད་པ། རྟོག་པས་རྣམ་གྲོལ་འཛིན་པས་འཁོར་བར་བཅིངས། ད་ཁྱེད་རང་གི་འཛིན་པ་ཡོད་པའི་ཁ་ཐུག་དེའི་གནས་སྐབས་དེ་ཁྱེད་རང་ཉོན་མོངས་པ་རེད། འཁོར་བ་བ་རེད། འཁོར་བའི་ནང་ལ་གནས་པ་རེད། བདག་དང་བདག་གིར་མི་འཛིན་པ་དེའི་སྐབས་ལ་དེ་ནི་ཁྱེད་རང་གྲོལ་བ་རེད། རྣམ་པར་བྱང་བ་མྱ་ངན་ལས་འདས་པ་རེད། དེ་བྱས་ཙང་འཁོར་འདས་གཉིས་ཟེར་མཁན་དེ་གཙོ་བོ་དེ་འཛིན་པ་ཞུགས་དང་མ་ཞུགས་ཅིག་ལ་ཐུག་གི་ཡོད་ཟེར་བ། དེ་ཡིན་དུས་ང་རང་ཚོ་འཛིན་པ་ཡོད་པའི་གཞུག་གུ་དེ་འཁོར་བའི་ཆོས་ཡིན་པ་རེད། འཛིན་པ་དང་བྲལ་བ་དེ་མྱང་འདས་ཀྱི་ཆོས་ཡིན་པ་རེད། དེ་ཡིན་དུས་བདག་དང་བདག་གིར་མི་འཛིན་རྣམ་པར་བྱང་བ་གསུངས། དེ་གཅིག་གསུངས་པ་འདྲ། འགྲོ་བ་འདི་དག་མིང་དང་གཟུགས་ཀྱི་འདམ་ལ་ཆགས། རླུང་གི་འཁོར་ལོ་ལྟ་བུ་འཁོར་བའི་འཁོར་ལོར་འཁྱམས། ད་འདི་ཚོ་དཔེ་འདྲ་ཅིག་བྱས་ནས་གསུང་གི་ཡོད་ས་རེད། དེ་ནི་ང་རང་ཚོ་འགྲོ་བ་འདིའི་ནང་ལ་དཔེར་ན་འཁོར་བ་འཁོར་དགོས་ཡ་དེ་ཨ་ནི་དཔེར་ན་དང་པོ་དཔེར་ན་མ་རིག་པ། མ་རིག་པ་ལ་བརྟེན་ནས་འདུ་བྱེད། འདུ་བྱེད་ལ་བརྟེན་ནས་རྣམ་ཤེས། རྣམ་ཤེས་ལ་བརྟེན་ནས་མིང་གཟུགས་སྐྱེ་མཆེད་ལ་སོགས་པ་དེ་འདྲ་གྲུབ་ཡོང་གི་ཡོད་རེད་པ། དེ་ལྟ་བུ་ད་འདམ་གྱི་ནང་ལ་ང་རང་ཚོ་འདམ་བག་གི་ནང་ལ་མར་ཐིམ་པ་ནང་བཞིན་ཞིག་ཆགས་བསྡད་ཡོད་རེད། དེ་ནི་རླུང་གི་འཁོར་ལོ་ཟེར་མཁན་དེ་ཁོ་རླུང་གི་ཤུགས་གཅིག་ལ་བརྟེན་ནས་དེ་ནི་འཁོར་ལོ་དེ་རང་བཞིན་གྱིས་ད་འཁོར་དགོས་པ་ཅིག་ཆགས་ཡོང་གི་ཡོད་རེད་པ། དེ་ཡིན་དུས་ཨ་ནི་ང་རང་ཚོ་སེམས་ཅན་ཐམས་ཅད་འཁོར་བ་འདི་ལ་ཡང་དེ་ནི་རང་དབང་མེད་པར་འཁོར་དགོས་པའི་གནས་ཚུལ་ཅིག་ཆགས་ཡོད་རེད། འགྲོ་བ་འཁྲུལ་པ་རི་དྭགས་རྒྱ་མཚོའི་འདྲར་ཤེས་ན། ད་འགྲོ་བ་རྣམས་ཀྱི་འཁྲུལ་བསྡད་པ་འདི་རི་དྭགས་དེ་འདྲའི་རྒྱ་ལ་ནང་ལ་ཚུད་པ། ཨ་ནི་རྔོན་པའི་རྒྱ་དང་རྙི་ལ་སོགས་པ་དེ་འདྲའི་ནང་ལ་ཚུད་པ་ནང་བཞིན་ཅིག་ཡིན་པ་དེ་རང་གི་འཛིན་པ་འདིས་བཅིངས་བསྡད་པ་དེ་ཤེས་ཀྱི་ཡོད་ན། ད་དེ་ཤེས་རབ་དང་ལྡན་པ་རྣམ་དཔྱོད་དང་ལྡན་པ་དེ་གས་ཀྱིས་ད་དེ་བདག་མེད་པའི་གནས་ལུགས་དེ་ཅིག་ཧ་གོ་ཡོང་དུས་ཙང་ནས་དེ་ནི་ནམ་མཁའ་ལ་བྱ་འཕུར་བ་ནང་བཞིན་བྱས་ནས་འགྲོ་གི་རེད། ཨ་ནི་བའི་རི་དྭགས་ཀྱི་རྒྱར་ཚུད་པ་དེ་ལྟ་བུའི་ནང་ལ་བསྡད་དགོས་ཀྱི་ཡོད་མ་རེད། དེ་ནི་གྲོལ་ཐུབ་ཀྱི་རེད་གསུང་ཡག་ཅིག་གི་དོན་ཡིན་པ་འདྲ། འོ་ད་སློབ་དཔོན་ཀླུ་སྒྲུབ་ཀྱི་ཞལ་སྔ་ནས་གསུངས་རེད། ད་སློབ་དཔོན་ཀླུ་སྒྲུབ་ཀྱིས་གསུང་ཡག་དེ། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་པ། ངར་འཛིན་ཡོད་པ། ངར་འཛིན་ཡོད་པའང་ལས་ཡིན་ཏེ། ངར་འཛིན་ཡོད་པའང་ལས་ཡིན་ཏེ། དེ་ལས་ཡང་ནི་སྐྱེ་བར་འགྱུར། ཅེས་པ་དང་། སློབ་དཔོན་ཞི་བ་ལྷའི་ཞལ་ནས། བདག་དང་བདག་གིར་འཛིན་པས་ཆགས། དེ་གནོད་པ་ལ་ཞེ་སྡང་ངོ་། དེ་ལ་ཉེས་ཚོགས་ཀུན་འབྱུང་ཞིང་། འགྲོ་བ་ཀུན་ནས་ཉོན་མོངས་འགྱུར། ཞེས་པ་དང་། ཡང་དེ་ཉིད་ཀྱི་ཞལ་ནས་ཟེར་ད་ཞི་བ་ལྷས་གསུངས་རེད་འདུག་འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཇིག་རྟེན་སྡུག་བསྔལ་ཇི་སྙེད་ཡོད་པ་ཀུན། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་སྟེ། འདྲེ་ཆེན་དེས་བརྐུས་ཁྱོད་ལ་ཅི་ཞིག་བྱ། ཞེས་གསུངས། དེ་ལྟར་བདག་ཏུ་འཛིན་པ་ལས་ལས་བསགས། ལས་ཀྱིས་འཁོར་བ་མཐོ་དམན་དུ་སྡུག་བསྔལ་བ་སྟེ། ད་ནི་རྩ་བའི་ལུང་གསུང་ཡག་འདི་གའི་དེའི་དོན་དག་སྙིང་པོ་རྡོག་རྡོག་འདྲ་པོ་བྱས་ན་གཅིག་པ་འདྲ་པོ་རེད་འདུག་ད་དཔེར་ན་ཇི་སྲིད་ཕུང་པོར་འཛིན་ཡོད་པ་ཟེར་དུས་ཙང་ནས་ཕུང་པོ་ལ་ཡང་བདག་བདག་ཏུ་འཛིན་པ་ཡོད་པ་དེ་ད་དཔེར་ན་མ་རིག་པ་རེད་བ། མ་རིག་པ་ཡིན་དུས་བདག་ཏུ་འཛིན་པ་མ་རིག་པ་དེ་ཡོད་པ་བྱས། ད་ཇི་སྲིད་ཕུང་པོ་འཛིན་པ་ཡོད་པ་དེ་སྲིད་དེ་ལ་དེ་ལ་ཡང་ངར་འཛིན་པ། ངའི་ལུས་ཟེར་ཡག་འདྲ་པོ་ཅིག་གི་ད་དེ་འདྲའི་དེ་ལ་ཡང་འཛིན་པ་དེ་ཡོང་གི་རེད། ཨ་ནི་དེ་འདྲའི་གི་འཛིན་པ་དེ་ཡོད་པ་ཡིན་དུས་ད་དེ་ངའི་ལུས་འདི་ལ་ཡང་ཅིག་གཞན་གྱིས་འཚེ་བ་བྱུང་ན་དེ་ལ་ཡང་དེ་ནི་སྡང་བ་སྐྱེ་ཡག་དེ་ལ་ཡང་ཅིག་ཡང་ཕན་ཐོགས་པ་འདྲ་པོ་ཡག་ག་བྱུང་ན་དེ་ལ་ཆགས་པ་སྐྱེ་ཡག་ད་མདོར་ན་བཤད་པ་ཡིན་ན་ཆགས་སྡང་གཉིས་ཀྱི་རྣམ་པར་རྟོག་པ་དེ་སྐྱེ་གི་རེད་ལ་ཆགས་སྡང་གི་ལས་བསགས་ཀྱི་རེད། ཨ་ནི་དེའི་ཐོག་ནས་ད་གཞུང་ལ་རྒྱལ་སྲས་ཞི་བ་ལྷས་གསུང་ཡག་དེ་ད་ག་རང་རེད། ཨ་ནི་མདོར་ན་བཤད་པ་ཡིན་ན་ང་རང་ཚོ་འཇིག་རྟེན་འདིའི་སྒང་ལ་འཚེ་བ་དང་སྡུག་བསྔལ་ག་འདྲ་ཅིག་ཡོང་གི་ཡོད་ནའི་དེ་ཐམས་ཅད་ཀྱི་འབྱུང་རྩ་རུ་པོ་དེ་བཙལ་བ་ཡིན་ན་ཨ་ནི་བདག་མེད་པ་ལ་བདག་ཏུ་འཛིན་པ་བདག་འཛིན་མ་རིག་པ་འདི་ལ་ཐུག་གི་ཡོད་རེད། དེ་ཡིན་དུས་བདག་འཛིན་མ་རིག་པ་དེ་དངོས་གནས་བྱས་ན་ང་རང་ཚོ་ལ་ཡང་གནོད་པ་སྐྱེལ་མཁན་གྱི་འདྲེ་ནང་བཞིན་ཅིག་རེད་དེ། ཡིན་ནའི་ང་ཚོས་ཨ་ནི་འདྲེ་དེ་འདྲེ་ཡིན་པ་མ་ཤེས་པ་བྱས་རྗེས་ད་དུང་བདག་འཛིན་མ་རིག་པ་དེ་ལ་ཡང་དཔེ་བརྙས་བསྡད་ནས་ཨ་ནི་དེ་ལ་ཡང་ཨ་ནི་ཆགས་ཞེན་འདྲ་པོ་བྱས་ནས་བསྡད་པ་རེད། དེ་ཡིན་དུས་ ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་བདག་འཛིན་མ་རིག་པ་འདི་སྤང་མ་ཐུབ་པའི་གཞུག་གུ་དེ་ལས་བསགས་ཀྱི་རེད། ལས་མཐོ་དམན་སྣ་ཚོགས་བསགས་པ་ལ་བརྟེན་ནས་དེ་ནི་འཁོར་བའི་གནས་རིས་མཐོ་དམན་ལ་ཡང་ད་རྒྱུན་མཐུད་ནས་དེ་ནི་འཁོར་བ་འདི་ལ་ཡང་གནས་ཡག་ཅིག་ཆགས་ཀྱི་རེད། ད་དེའི་རྒྱུ་མཚན་དེ་རེད་འདུག་ལས་བརྒྱ་པ་ལས་སོ། ད་ནི་སངས་རྒྱས་ཀྱི་གསུང་མདོ་སྡེ་ལས་བརྒྱ་པ་ནས་གསུང་གི་ཡོད་པ་འདྲ། ལས་བརྒྱ་པ་ལས། ལས་རྣམས་ཀྱང་ནི་སྣ་ཚོགས་ལས། དེ་ཡིས་འགྲོ་འདི་སྣ་ཚོགས་བྱས་ཞེས་པ་དང་། མངོན་པ་མཛོད་ལས་འཇིག་རྟེན་སྣ་ཚོགས་ལས་ལས་སྐྱེས་ཞེས་གསུངས། དེ་ལ་སངས་རྒྱས་ཀྱི་གསུང་རབ་དང་བསྟན་བཅོས་རྣམས་ནས་ལས་ཀྱི་དབྱེ་བ་མང་དུ་གསུངས་ཀྱང་མདོར་བསྡུ་ན་དགེ་བ་དང་མི་དགེ་བ་གཉིས་སུ་ཤེས་པར་བྱ་སྟེ། དེ་ལ་མི་དགེ་བའི་ལས་ཀྱིས་ངན་འགྲོ་དང་སྡུག་བསྔལ་འབྱུང་སྟེ། སློབ་དཔོན་འཕགས་པའི་ཞལ་སྔ་ནས། འདོད་ཆགས་ཞེ་སྡང་གཏི་མུག་བཅས། དེ་སྐྱེས་ལས་ནི་མི་དགེ་བ། དེ་བཞིན་ངན་འགྲོ་ཐམས་ཅད་དོ་ཞེས་པ་དང་། སློབ་དཔོན་ཞི་བ་ལྷའི་ཞལ་སྔ་ནས། མི་དགེ་བ་ལས་སྡུག་བསྔལ་འབྱུང་། འདི་ལས་ཇི་ལྟར་ངེས་ཐར་ཞེས། ཉིན་མཚན་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པར་རིགས་ཞེས་གསུངས། དེ་ལ། ཞེས་གསུངས། དེ་ལ་དགེ་བའི་ལས་ཀྱིས་མཐོ་རིས་ཀྱི་བདེ་བ་འབྱུང་སྟེ། སློབ་དཔོན་འཕགས་པའི་ཞལ་ནས། མ་ཆགས་ཞེ་སྡང་གཏི་མུག་མེད། དེ་སྐྱེས་ལས་ནི་དགེ་བའོ། དགེ་བས་བདེ་འགྲོ་ཐམས་ཅད་དང་། བདེ་བ། སྐྱེ་བ་ཀུན་ཏུ་བདེ་བ་དག། བསམ་གཏན་ཚད་མེད་གཟུགས་མེད་ཀྱི། ཚངས་སོགས་བདེ་བ་མྱོང་བར་བྱེད། ཞེས་པ་དང་། ད་འདི་སྤྱི་བཏང་གི་འདི་བློ་ད་ལྟ་འདི་དྭགས་པོ་ཆོས་བཞི་འདི་མར་གསུངས་ཡོང་དུས་གཙོ་བོ་འདྲ་བ་ཅིག་ཁ་སང་གོང་དུ་འཆི་བ་མི་རྟག་པ་དེ་དང་དེ་ནས་ཅིག་འཁོར་བའི་སྡུག་བསྔལ་འདི་གཙོ་བོ་གསུངས་པ་འདྲ་བ་ཅིག་དེ་འདྲས་ཅིག་འདུག་བ། ད་དེ་ནས་དེ་རིང་གི་སྐབས་སུ་གསུངས་ཡོང་ཡ་འདི་ལ་གཙོ་བོ་འདི་ལས་རྒྱུ་འབྲས། ལས་ཀྱི་རྣམ་གཞག་དེ་གཙོ་བོ་གསུང་ཡག་ཅིག་དེ་ཡིན་དུས་ལས་རྒྱུ་འབྲས་དེ་གས་དེ་ཡོང་ཡག་གི་རྩ་བ་འདྲ་བོ་དེ་ག་བ་ལ་ཐུག་གི་ཡོད་རེད་ཟེར་ན། བདག་འཛིན་མ་རིག་པ་ལ་ཐུག་གི་ཡོད་རེད། བདག་འཛིན་མ་རིག་པ་ལ་བརྟེན་ནས་དེ་ནི་ང་ཚོ་ཆགས་སྡང་ལ་བརྟེན་ནས་ལས་བསགས་ཀྱི་ཡོད་རེད། ཨ་ནི་བདག་འཛིན་མ་རིག་པ་ལ་བརྟེན་ནས་དེ་ནི་ང་རང་ཚོ་ཅིག་སྐྱེ་བ་ཕྱི་མ་ལ་ང་ལ་ཅིག་བདེ་འགྲོ་ལ་སོགས་པ་དེ་འདྲས་དང་ཡང་ཕུན་སུམ་ཚོགས་པ་ཐོབ་རོགས་བྱེད་ན་བསམ་པའི་ཡང་ཁོ་རང་ཅིག་ཟག་བཅས་ཀྱི་དགེ་བའི་ལས་ལྟ་བུ་དེ་འདྲ་ཡང་བསགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལས་ག་རེ་ཡིན་ནའི་བསགས་ཡག་གི་གཙོ་བོ་དེ་ཐོག་མར་གྱི་རྐྱེན་རྩ་འདྲ་བོ་དེ་ཨ་ནི་ང་རང་ཚོ་བདག་འཛིན་དེ་ལ་ཐུག་གི་ཡོད་པའི་བཟོ་འདྲ་ཅིག་གསུངས་འདུག་བ། དེ་བདག་འཛིན་དེ་ལ་ཐུག་གི་ཡོད་པ་ཡིན་དུས་ད་དེ་བདག་འཛིན་དེའི་ནང་ནས་ད་ལྟ་ཞུ་ཞུ་ད་རེད། དེ་ནི་ཅིག་འདོད་ཆགས་ཞེ་སྡང་ལ་སོགས་པ་དེ་འདྲས་ཀྱིས་ཀུན་ནས་བསླངས་ནས་མི་དགེ་བའི་ལས་བསགས་པ་ལ་བརྟེན་ནས་ཨ་ནི་འབྲས་བུ་སྡུག་བསྔལ་མྱང་ཡག་ཨ་ནི་ད་ག་ནང་བཞིན་གྱི་ཡང་ཅིག་དགེ་བའི་ལས་བསགས་པ་ལ་བརྟེན་ནས་ཨ་ནི་བསམ་གཏན། ཅིག་བསམ་གཏན་གྱི་ད་གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་ལ་སོགས་པ་དང་ཨ་ནི་ལྷ་དང་མི་ཡི་རྟེན་འབྲེལ་ལ་སོགས་པ་དེ་འདྲའི་ཐོབ་ཡག་ཅིག་གསུང་གི་འདུག་བ། དེ་ཡིན་དུས་འདིའི་སྒང་ལ་གཙོ་བོ་གསུང་ཡག་དེ་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་གསུང་གི་ཡོད་པ་རེད་འདུག་ཨོ་ད་དེ་གཤམ་ལ་མ་ད་སྤྱིར་བཏང་ང་རང་ཚོ་ལས་དགེ་སྡིག་གི་རྣམ་གཞག་འདྲ་བོ་གསུངས་ནས་ད་བྱེ་བྲག་ཏུ་ང་རང་ཚོ་ད་ཚུལ་ཁྲིམས་སྲུང་བ་དང་སྦྱིན་པ་བཏང་བ་ལ་སོགས་པ་དེ་ཚོའི་ཕན་ཡོན་འདྲ་བོ་གསུང་གི་ཡོད་ས་རེད། དབུ་མ་བཞི་བརྒྱ་པ་ལས། ཚུལ་ཁྲིམས་ཀྱིས་ནི་བདེ་འགྲོར་འགྲོ། ལྟ་བས་གོ་འཕང་མཆོག་ཐོབ་བྱེད་ཅེས་པ་དང་། ལུང་ལས། སྐྱེ་དགུ་རྣམས་ནི་བདེ་བ་མངོན་པར་འདོད། སྐྱེ་དགུ་བདེ་ལ་ལོངས་སྤྱོད་མིན་ལ་མིན། ལོངས་སྤྱོད་སྦྱིན་ལས་འབྱུང་བ་མཁྱེན་པས་ན། ཐུབ་པས་དང་པོ་སྦྱིན་པའི་གཏམ་དག་གསུངས། ད་དེ་ཡིན་དུས་ང་རང་ཚོ་ཅིག་ཚུལ་ཁྲིམས་ད་དགེ་བཅུའི་ཚུལ་ཁྲིམས་སྲུང་བ་ལ་སོགས་པ་དེ་འདྲས་ལ་བརྟེན་ནས་ཨ་ནི་ང་རང་ཚོ་སྐྱེ་བ་ཕྱི་མ་དེ་བདེ་འགྲོ་ལྷ་དང་མི་ཡི་ལུས་རྟེན་དེ་འདྲས་ཐོབ་ཐུབ་ཀྱི་རེད། ལྟ་བས་གོ་འཕང་མཆོག་ཐོབ་བྱེད་གསུང་ཡ་དེ་ད་ཚུལ་ཁྲིམས་གཞི་ཚུལ་ཁྲིམས་སྲུང་བའི་ཐོག་ལ་དེ་ནི་ང་རང་ཚོ་དེའི་སྒང་ལ་ཡ་དེ་ནི་ཞི་གནས་དང་ལྷག་མཐོང་ལ་སོགས་པ་ཉམས་ལེན་བྱས་ནས་དེ་ནི་བདག་མེད་པའི་དོན་རྟོགས་ནས་ད་དཔེར་ན་ཉན་རང་དགྲ་བཅོམ་པ་ལྟ་བུ་ཡིན་ན་དེ་ནི་ཅིག་གང་ཟག་གི་བདག་མེད་པ་དང་དེ་ནི་ཆོས་ཀྱི་བདག་མེད་པ་ཕྱེད་ཙམ་རྟོགས་པ་དེ་འདྲས་ཀྱི་ད་དེ་ལ་བརྟེན་ནས་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་ཀྱི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་ད་ཨ་ནི་བྱང་ཆུབ་སེམས་དཔའ་ལྟ་བུ་ཡིན་ན་དེ་ནི་དངོས་གནས་ཅིག་དཔེར་ན་ཨ་ནི་ས་དང་པོ་མཐོང་ལམ་ཆོས་ཉིད་ཀྱི་བདེན་པ་ཐོབ་ནས་ཨ་ནི་དེ་ནས་རྗེས་ལ་ཡང་དེ་ནི་གཉེན་པོ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་བརྟེན་ནས་སྒྲིབ་པ་ཐམས་ཅད་སྤངས་ནས་ཨ་ནི་མཐར་ཐུག་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ནི་ལྟ་བའི་གོ་འཕང་དེ་མཆོག་ཐོབ་པར་བྱེད་ཀྱི་རེད་གསུང་ཡ་དེ་ད་དེ་འདྲས་ཅིག་ལ་གོ་བ་ལེན་གྱི་ཡིན་པ་འདྲ། ད་མདོར་ན་དགེ་བ་དང་མི་དགེ་བ་གང་ཡིན་ཡང་ཟེར་ད། དགེ་བའི་ལས་ཡིན་ནའི་འདྲ་མི་དགེ་བའི་ལས་ཡིན་ནའི་ག་རེ་ཡིན་ན་ཡང་དེ་ཐམས་ཅད་འཁྲུལ་པ་ཡིན་པར་གཅིག་པར་ཤེས་པར་བྱའོ། བྱས་ཙང་དགེ་བ་ཟེར་མཁན་ཅིག་རང་བཞིན་གྱིས་གྲུབ་བསྡད་པ་ཅིག་ཡོད་མ་རེད། མི་དགེ་བ་ཡིན་ནའི་རང་བཞིན་གྱིས་གྲུབ་བསྡད་པ་ཅིག་ཡོད་མ་རེད། དེ་གས་ཐམས་ཅད་ང་རང་ཚོ་ཨེ་ནི་བློས་ཕར་རྣམ་པར་བརྟགས་ནས་ དེ་ནི་དེ་འདྲ་ཅིག་ཡིན་དུས་ཙང་ནས་འཁྲུལ་པའི་ངོ་བོ་གི་ཐོག་ནས་དེ་ནི་ཁོ་སྟོང་པ་སྟོང་པ་གཅིག་ལ་ཡ་དེ་ནི་ཅིག་དགེ་བ་ཡིན་ཟེར་བྱས་ནས་བཟང་པོ་གཅིག་ལ་འཛིན། མི་དགེ་བ་རེད་ཟེར་བྱས་ནས་ངན་པ་གཅིག་ལ་འཛིན། དེ་འདྲ་ཡིན་དུས་ཐམས་ཅད་འཁྲུལ་པ་རེད། དེ་ཡིན་དུས་འཁྲུལ་པ་གཅིག་པ་ཡིན་པ་ཤེས་དགོས་ཀྱི་རེད། ད་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་ཉིད་ཡང་འདུས་བྱས་དང་རྒྱུ་རྐྱེན་གྱིས་བསྐྱེད་པ། དེ་ལས་བྱས་པའི་ཆོས་ལ་མི་རྟག་པས་ཁྱབ་པ་དེ་ཡང་འཁྲུལ་པ་ཡིན་ཏེ། ད་འདིའི་གཤམ་ལ་ཡང་། ཀུན་རྫོབ་བྱང་ཆུབ་ཀྱི་སེམས་ང་རང་ཚོ་དཔེར་ན་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྒོམ་གྱི་ཡོད་ནའི་འདྲ། བདག་གཞན་མཉམ་བརྗེའི་སྒོ་ནས་སྒོམ་གྱི་ཡོད་ནའི་འདྲ། དེ་གས་ཐམས་ཅད་ང་རང་ཚོ་འབད་བརྩོན་ཅིག་བྱས། ཨེ་ནི་བློ་སྦྱོང་བྱས། དེ་འདྲ་ལ་བརྟེན་ནས་འདུས་བྱས་ལ་བརྟེན་ནས་སྐྱེ་ཡོང་གི་ཡོད་པ་ཡིན་དུས་དེ་ཐམས་ཅད་རྒྱུ་རྐྱེན་གྱིས་བསྐྱེད་པ་རེད་བ། ད་རྒྱུ་རྐྱེན་གྱིས་བྱས་པའི་ཆོས་དེ་མི་རྟག་པ་ཡིན་པས་ཁྱབ་པ་རེད། དེ་ཡིན་དུས་འདུས་བྱས་ཐམས་ཅད་མི་རྟག་པར་གསུངས་པ་ཡིན་དུས་དེ་ཡང་དེ་ནི་འཁྲུལ་པ་ཅིག་རེད། དེ་ཡིན་དུས་ད་ང་རང་ཚོ་དེ་ལྟ་བུའི་ཀུན་རྫོབ་ཀྱི་བྱང་ཆུབ་ཀྱི་སེམས་གཅིག་པུ་ལ་བརྟེན་ནས་ཡོང་གི་མི་འདུག་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད་གསུང་ཡག་གི་དོན་རེད་འདུག་ད་དེ་ལ་བྲམ་ཟེ་ཆེན་པོ་ས་ར་ཧའི་ཞལ་སྔ་ནས། འོན་ཏེ་སྙིང་རྗེ་འབའ་ཞིག་བསྒོམས་ན་ཡང་། འཁོར་བ་འདིར་ནི་ཐར་པ་ཐོབ་མི་འགྱུར་ཞེས་པ་དང་། ད་ས་ར་ཧའི་གསུང་ཡག་དེ་ལ་ང་རང་ཚོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་སེམས་ཅན་སྙིང་རྗེ་བསམ་པ་ཅིག་དེ་འདྲའི་རྟག་པར་སྙིང་རྗེ་ཅིག་སྒོམ་བྱས་བསྡད་པ་ཡིན་ནའི་དེས་འཁོར་བ་འདི་ནས་ཐར་པ་ཐོབ་ཐུབ་ཀྱི་མ་རེད། ག་རེ་ཟེར་ན། ཁྱེད་རང་ད་དུང་སྟོང་ཉིད་ཀྱི་གནས་ལུགས་རྟོགས་ཡོད་མ་རེད། དེ་ཡིན་དུས་བདག་འཛིན་སྤང་མ་ཐུབ་པ་རེད། དེ་ཡིན་དུས་འཁོར་བ་འདི་ནས་ཐར་པ་ཐོབ་ཀྱི་མ་རེད། ཕུན་ཚོགས་མ་ཡིན་ཕུན་ཚོགས་བསྟེན་པའི་སེམས། ཡལ་ནས་ཕུན་ཚོགས་པ་ཡང་སྐམ་པར་འགྱུར། ཞེས་པ་དང་། ད་ཕུན་སུམ་ཚོགས་པ་མ་ཡིན་པ། ཕུན་སུམ་ཚོགས་པ་མ་ཡིན་པ་ཟེར་མཁན་དེ་ད་དཔེར་ན་འདུས་བྱས་ཀྱིས་བསྐྱེད་པའི་རྒྱུ་ཅིག་ཡིན་པའི་གཞུག་གུ་དེ་མཐར་འཇིག་འགྲོ་བའི་རང་བཞིན་ཡིན་དུས་དེ་ཕུན་སུམ་ཚོགས་པ་མ་ཡིན་པ་གསུང་གི་ཡོད་ས་རེད། ཕུན་ཚོགས་མ་ཡིན། དེ་ལྟ་བུ་ཕུན་སུམ་ཚོགས་པ་དེ་རབ་ཏུ་བསྟེན་པའི་སེམས། སེམས་ཅིག་ད་ཅིག་ཡོད་པ་ཡིན་ན་ཡང་ཨ་ནི་དེའི་ཕུན་སུམ་ཚོགས་པ་དེ་ཡང་མཐར་ཨ་ནི་འབྲས་བུ་དེ་ཨ་ནི་སྐམ་པ་བྱས་ནས་འཇིག་འགྲོ་གི་རེད་གསུང་ཡག་ཅིག་དེ་འདྲ་ཡིན་པ་འདྲ། དེ་ཡིན་དུས་ད་དཔེར་ན་ད་ལྟ་ས་ར་ཧའི་དགོངས་པའི་གཙོ་བོ་འདྲ་བོ་དེ་སྟོང་པ་ཉིད། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་གསུང་གི་ཡོད་རེད་བ། དེ་ཡིན་དུས་སྙིང་རྗེ་གཅིག་པོ་གཅིག་ལ་བརྟེན་ནས་ཨ་ནི་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་མ་རེད། དེ་དང་འབྲེལ་བའི་དེ་ནི་དོན་དམ་བྱང་ཆུབ་ཀྱི་སེམས་སྟོང་པ་ཉིད་ཀྱི་ད་ལྟ་བ་ཅིག་དགོས་ཀྱི་རེད་གསུང་ཡག་ཅིག་དེ་ཡིན་པ་འདྲ། འོ་ད་སློབ་དཔོན་འཕགས་པའི་ཞལ་ནས་ཟེར་ཡང་། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཉེས་པ་ཤིན་ཏུ་ཚར་གཅོད་མིན། སྟོང་ཉིད་ལྟ་དང་དེ་འགལ་བས། སྟོང་པ་ཉིད་ནི་བསྒོམ་པར་བྱ། སྟོང་ཉིད་རྟོགས་པས་གྲོལ་འགྱུར་གྱི། བསྒོམ་པ་ལྷག་མ་དེ་དོན་ཡིན། ཞེས་གསུངས་གསུངས་རེད། ད་འདི་གསལ་པོ་རང་ད་ཤེས་ཀྱི་མི་འདུག་སྟེ། འདིའི་གོ་བ་འདྲ་པོ་འདི་འདི་འདྲས་ཅིག་མིན་འགྲོ་བསམ་གྱི་འདུག་བྱམས་སོགས་རྨོངས་དང་འགལ་མེད་ཕྱིར་གསུང་ཡག་འདི། དཔེར་ན། ང་རང་ཚོ་བསྟན་སྙིང་གི་ནང་ལ་ཐེག་ཆེན་བསྟན་པའི་སྙིང་པོ་ནང་ལ་འདི་འདྲས་ཅིག་གསུངས་ཡོད་རེད། བདག་གིས་སེམས་ཅན་བདག་ཏུ་འཛིན་པ་ལས། བྱས་ཤེས་དྲིན་དུ་བྱམས་དང་སྙིང་རྗེ་སྐྱེས། དེ་ཡིན་དུས་ང་རང་ཚོ་སྤྱིར་བཏང་ནས་བཤད་པ་ཡིན་ན། བདག་འཛིན་ཟེར་མཁན་དེ་སྤང་དགོས་ཡག་ཅིག་རེད་དེ། ཡིན་ནའི་ལས་དང་པོ་པ་ཐོག་མར་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་དུས་ཨེ་ནི་ཡང་དེ་བདག་འཛིན་དེའི་གྲོགས་ཅིག་བྱེད་ཀྱི་ཡོད་རེད། ག་རེ་ཟེར་ན། བདག་གིས་སེམས་ཅན་བདག་ཏུ་འཛིན་ནས་སེམས་ཅན་འདི་གའི་ཐམས་ཅད་ངའི་དྲིན་ཅན་གྱི་ཕ་མ་རེད། སེམས་ཅན་འདི་ཐམས་ཅད་ད་བདེ་བ་བླ་ན་མེད་པ་ཅིག་ལ་ཡང་འགོད་པར་མ་བྱས་ན་ཡོང་གི་མི་འདུག་བསམ་པའི་དེ་འདྲས་ཀྱི་བློ་དེས་ཨེ་ནི་ང་རང་ཚོ་རྒྱུད་ལ་ཡང་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྐྱེ་ཡག་ལ་ཕན་ཐོགས་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་བྱམས་སོགས་རྨོངས་དང་འགལ་མེད་ཕྱིར་གསུང་ཡག་འདི་ད་འདིའི་སྐབས་ཀྱི་རྨོངས་པ་དེ་ད་བདག་འཛིན་ལ་བཞག་གི་མེད་འགྲོ་བསམ་གྱི་འདུག་དེ་ཡིན་དུས་ཐོག་མར་ང་རང་ཚོ་བྱམས་པ་སྒོམ་དུས་དང་སྙིང་རྗེ་སྒོམ་དུས་དེའི་སྐབས་ལ་ཡང་ཨེ་ནི་ཅིག་བདག་འཛིན་དེ་ད་ཅིག་གྲོགས་བྱས་པ་མ་གཏོགས་པའི་དེ་ལ་གནོད་པ་བྱས་པའི་བཟོ་ཡོད་མ་རེད། འགལ་བ་མེད་པའི་ཕྱིར། དེ་ཉེས་པ་ཤིན་ཏུ་ཚར་གཅོད་མིན་ཟེར་དུས་དེ་ལ་ཡང་ཉེས་པ་ཅིག་ལ་བརྩིས་ནས་དེ་མེད་པ་བཟོ་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། ཡིན་ན་ཡང་ད་ཡར་སླེབས་ཚར་ནས་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་པའི་སྐབས་ལ་སྟོང་ཉིད་ལྟ་དང་དེ་འགལ་བས། སྟོང་ཉིད་ལྟ་དང་དེ་འགལ་བས་སྟོང་པ་ཉིད་ནི་བསྒོམ་པར་བྱ། ད་དངོས་གནས་སྟོང་པ་ཉིད་སྒོམ་ཡོང་དུས་ཙང་ནས་ད་ཡུལ་སེམས་ཅན་ལྟ་བུ་ཅིག་ཡོད། ད་འདི་ངའི་ཕ་མ་རེད། ད་འདི་སྡུག་བསྔལ་བ་འདུག་བསམ་པའི་དེ་འདྲས་ཀྱི་འཛིན་པའི་བློ་མང་པོ་ཅིག་གིས་བདག་དང་བདག་གིར་འཛིན་པའི་བློ་ཅིག་གིས་བྱས་པ་ཡིན་ན་དེ་སྟོང་ཉིད་ཀྱི་ལྟ་བ་དེ་དང་འགལ་ཏེ་ཡོད་རེད། དེ་འགལ་བས་གསུང་གི་ཡོད་ཟེར་ན། སྟོང་པ་ཉིད་ནི་བསྒོམ་པར་བྱ། ཨ་ནི་དེའི་སྐབས་ལ་ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད་ཀྱི་དོན་དེ་སྒོམ་དགོས་པ་རེད། དེ་བསྒོམས་ན་སྟོང་ཉིད་རྟོགས་པས་གྲོལ་འགྱུར་གྱི། བསྒོམ་པ་ལྷག་མ་དེ་དོན་ཡིན་ཟེར། ད་སྟོང་ཉིད་རྟོགས་པ་ཡིན་ན་དེ་སྟོང་ཉིད་རྟོགས་པའི་ལྟ་བ་དེ་ལ་བརྟེན་ནས་ང་ཚོ་སྲིད་པ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་འདི་ལས་གྲོལ་ཐུབ་ཀྱི་རེད། བསྒོམ་པ་ལྷག་མ་དེ་དོན་ཡིན་ཟེར་ཡ་གི་དེའི་གཞན་དག་གི་ཅིག་ད་ང་རང་ཚོ་ ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཡག་ལ་སོགས་པ་དེ་གའི་ཐམས་ཅད་ཀྱང་རྩ་བ་ག་རེ་རེད་ཟེར་ན། ཨེ་ནི་སྟོང་ཉིད་རྟོགས་ཡག་གི་ཆེད་དུ་རེད་གསུངས་པ་རེད་བ། ཨེ་ནི་རྒྱལ་སྲས་ཞི་བ་ལྷས་སྤྱོད་འཇུག་ནང་ལ་གསུངས་ཡོད་རེད། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དཔེར་ན། སྦྱིན་པའི་ཕར་ཕྱིན་དང་ཚུལ་ཁྲིམས་ཀྱི་ཕར་ཕྱིན། ཨེ་ནི་བསམ་གཏན་གྱི་ཕར་ཕྱིན། ད་ཅིག་ད་ག་ནང་བཞིན་བཟོད་པའི་ཕར་ཕྱིན་ལ་སོགས་པའི་ཕར་ཕྱིན་གཞན་དག་དེ་གའི་ཐམས་ཅད། དེ་གའི་སྒྲུབ་དགོས་ཡག་གི་རྒྱུ་གཙོ་བོ་ག་རེ་རེད་ཟེར་ན། ཨེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྟོགས་ཡག་གི་དོན་དུ་རེད་གསུངས་པ་རེད་བ། འོ་དེ་ཡིན་དུས་སྒོམ་པ་ལྷག་མ་དེ་དོན་ཡིན་གསུང་ཡག་དེ་འདྲས་ཅིག་གི་མིན་འགྲོ་བསམ་གྱི་འདུག་ཞེས་གསུངས། ད་འཁྲུལ་པ་དེ་ཉིད་གདོད་མ་ཉིད་ནས་ལྷུན་གྱིས་གྲུབ་ཅིང་འདུས་མ་བྱས་པ། རྒྱུ་རྐྱེན་གྱིས་འདུས་མ་བྱས་པ། དེ་ནི་སྐྱེ་བ་མེད་པར་རྟོགས་པའི་དུས་སུ་སྤང་བླང་མེད་པར་ལྷན་ཅིག་སྐྱེས་པའི་ཡེ་ཤེས་སུ་ཤར་བ་ཡིན་ཏེ། ད་འདིའི་སྐབས་ཀྱི་འཁྲུལ་པ་གསུང་ཡ་འདི་ད་ཅི་གོང་དུ་གསུངས་པ་ནང་བཞིན་གྱི་ཨ་ནི་དཔེར་ན་ཕྱི་གཟུང་བའི་ཡུལ་ཡིན་ནའི་འདྲ། ནང་འཛིན་པའི་སེམས། ཨ་ནི་ང་རང་ཚོ་ནང་འཛིན་པའི་སེམས་དེ་ལ་ཡང་དེ་ནི་ཅིག་ཆགས་སྡང་རྨོངས་གསུམ་ལ་སོགས་པའི་ཉོན་མོངས་པའི་རྣམ་པར་རྟོག་པ་ཡིན་ནའི་འདྲ། དེ་བཞིན་གྱི་ཅིག་རྣམ་རྟོག་སྣ་ཚོགས་པ་གང་ཡིན་པ་དེ་གས་དེ་ད་འཁྲུལ་པའི་ངོ་བོ་རེད་ཟེར་ད་ཅི་གོང་དུ་གསུངས་པ་རེད་བ། དེ་ཡིན་དུས་ད་འཁྲུལ་པའི་ངོ་བོ་དེ་ང་རང་ཚོ་ཚུར་ཅིག་བལྟས་ནས་ཡོང་པ་ཡིན་ན། ང་རང་ཚོ་རང་གི་སེམས་དེ་སེམས་ཀྱི་རྣམ་རྟོག་དེ་གས་དེ་ཡིན་པ་རེད། དེའི་སེམས་ཀྱི་རྣམ་རྟོག་དེ་ད་ཅིག་ཁོ་ཕར་མེད་པ་བཟོས་ནས་ཨེ་ནི་ཚུར་ཡེ་ཤེས་སུ་འཆར་ཡ་དེ་འདྲ་གང་མ་རེད། དེའི་སྐོར་གདོད་ནས་ལྷུན་གྱིས་གྲུབ་ཅིང་ཟེར་དུས། ད་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་ཡེ་ནས་ང་རང་ཚོ་སེམས་ཀྱི་ཆོས་ཉིད་ཅིག་ཡོད་རེད། དེ་ཡིན་དུས་དེ་ལྟ་བུའི་སེམས་ཀྱི་ཆོས་ཉིད་དེ་ག་རེ་ཟེར་ན་རྒྱུ་རྐྱེན་གྱིས་འདུས་མ་བྱས་པ་ཅིག་རེད། དེ་ལྟ་བུའི་སེམས་ཀྱི་ཆོས་ཉིད་དེ་སྐྱེ་བ་མེད་པ་རེད། དེ་འདྲའི་གཅིག་ཡིན་དུས་སེམས་ཁོ་རང་གི་དཔེར་ན་ང་རང་ཚོ་རྣམ་རྟོག་དེ་སེམས་ལ་བརྟེན་ནས་ཡོང་གི་ཡོད་རེད། དེ་སེམས་དེ་གཞི་རྩ་མེད་པ། ཨེ་ནི་རང་བཞིན་གྱིས་སྐྱེ་བ་མེད་པ་ཅིག་རྟོགས་པའི་དུས་ན། དེ་ནི་སྤང་བླང་མེད་པར་ཟེར་དུས་ཙ་ནས་དེ་ནི་རྣམ་རྟོག་ཡིན་ཟེར་བྱས་ཕར་སྤང་ཡག་དང་། ཨེ་ནི་རྣམ་རྟོག་མེད་པ་ཡིན་ཟེར་བྱས་ནས་ཚུར་བླང་ཡག་བསྒྲུབ་བྱ་ལྟ་བུ་ཅིག་བཙལ་ནས་དེ་འདྲ་མེད་པ། དེ་ནི་ལྷན་ཅིག་སྐྱེས་པའི་ཡེ་ཤེས་སུ་ཤར་བ། དེ་ནི་དཔེར་ན་སེམས་ཁོ་རང་ག་འདྲས་ཅིག་དཔེར་ན་ང་རང་ཚོ་སེམས་ཀྱི་རྣམ་རྟོག་བཟང་ངན་ག་འདྲས་ཅིག་ཤར་བ་ཡིན་ནའི་སེམས་ཁོ་རང་གི་ཆོས་ཉིད་གསལ་སྟོང་དེ་ལ་ཡང་འགྱུར་བ་མེད་པ་ཡིན་པ་རེད། སེམས་ཀྱི་གསལ་སྟོང་དེ་ལ་ཡང་དེ་ནི་བཅོས་བསླད་བྱེད་ཡག་གང་མེད་པ་རེད། དེ་ཡིན་དུས་དེ་གདོད་ནས་ལྷུན་གྱིས་གྲུབ་པ་ཡིན་དུས་ལྷན་ཅིག་སྐྱེས་པའི་ཡེ་ཤེས་སུ་འཆར་བ་རེད་ཟེར་ནས་ད་དེ་གསུངས་པ་ཡིན་པ་འདྲ། ད་དེ་ལ་ཡང་ཨེ་ནི་སློབ་དཔོན་འཕགས་པའི་ཞལ་སྔ་ནས་ཟེར། ད་དེ་མགོན་པོ་ཀླུ་སྒྲུབ་ཀྱི་ཞལ་ནས། འཁོར་བ་དང་ནི་མྱ་ངན་འདས། གཉིས་སུ་ཡོད་པ་མ་ཡིན་ཏེ། འཁོར་བའི་དེ་ཉིད་ཤེས་པ་ལ། མྱ་ངན་འདས་ཞེས་བརྗོད་པ་ཡིན། འོ་ད་འདི་སྤྱིར་བཏང་གི་ང་རང་ཚོ་ཆོས་ཐམས་ཅད་ཀྱི་རང་བཞིན་སྐྱེ་བ་མེད་པ་དེ་ཡིན་པ་ཅིག་ཤེས་པ་ཡིན་ན། འཁོར་བའི་ཆོས་ཀྱི་རང་བཞིན་ཡང་སྐྱེ་བ་མེད་པ་རེད་ལ། མྱ་ངན་ལས་འདས་པའི་ཆོས་ཐམས་ཅད་ཀྱི་རང་བཞིན་ཡང་སྐྱེ་བ་མེད་པ་དེ་རེད། དེ་ཡིན་དུས་དེ་ནི་ང་རང་ཚོ་དཔེར་ན་ཆ་མཚོན་ནས་བཤད་པ་ཡིན་ན། སེམས་ནང་ལ་ཅིག་རྣམ་རྟོག་རྣམ་པ་སྣ་ཚོགས་པ་ཆགས་སྡང་རྨོངས་གསུམ་གྱི་རྣམ་པར་རྟོག་པ་ཅིག་སྐྱེ་ཡག་གི་དེའི་སེམས་དེ་ཁོ་རང་རང་གི་རྣམ་རྟོག་གི་ངོ་བོ་དེ་བརྟགས་ཤིང་དཔྱད་ནས་རྣམ་རྟོག་གི་ངོ་བོ་དེ་དེ་ནི་རང་བཞིན་སྐྱེ་བ་མེད་པ་ཅིག་རྟོགས་པ་ཡིན་ན། དེའི་ཚེ་ན་རྣམ་རྟོག་ཁོ་རང་རང་ཡེ་ཤེས་ཀྱི་ངོ་བོ་ལ་འཆར་བ་རེད། དེ་མ་གཏོགས་རྣམ་རྟོག་དེ་ཕར་ཅིག་སྤང་བྱ་འདྲ་པོ་ཅིག་ལ་བརྩིས་ནས་ཕར་ལོགས་ཀ་ཅིག་ལ་བཞག་ཨ་ནི་དེའི་ཤུལ་དུ་ཡང་བསྒྲུབ་བྱ་ཡེ་ཤེས་ཟེར་མཁན་ཅིག་གསར་པ་ཅིག་ཡང་སྐྱེ་ཡོང་ཡ་དེ་འདྲའི་གི་དོན་དག་མ་རེད། དེ་ཡིན་དུས་ཙ་ནས་ད་ང་རང་ཚོ་སེམས་ཀྱི་རྣམ་རྟོག་གི་རང་བཞིན་ཤེས་ན་ཨ་ནི་ད་མྱ་ངན་ལས་འདས་པ་ཡིན་པ་རེད། སེམས་རྣམ་རྟོག་གི་རང་བཞིན་དེ་མ་ཤེས་པ་ཡིན་ན་ང་རང་ཚོ་འཁོར་བའི་སེམས་ཅན་ཡིན་པ་རེད། འོ་ད་དོན་དག་མགོན་པོ་ཀླུ་སྒྲུབ་ཀྱིས་གསུང་ཡག་གི་གཙོ་བོ་རྒྱུ་མཚན་འདི་རང་རེད་འདུག་ད་འདི་དེ་ལས་གསལ་རུ་གསུངས་འདུག་འཕགས་པ་འདའ་ཁ་ཡེ་ཤེས་ཀྱི་མདོ་ལས། སེམས་རྟོགས་ན་ཡེ་ཤེས་ཡིན་པས། སངས་རྒྱས་གཞན་དུ་མི་བཙལ་བའི། འདུ་ཤེས་རབ་ཏུ་བསྒོམ་པར་བྱའོ། ད་རང་གི་སེམས་ཀྱི་གནས་ལུགས་དེ་ཨེ་ནི་རང་བཞིན་སྐྱེ་བ་མེད་པ་ཡིན་པ་དེ་འདྲ་ཞིག་རྟོགས་པ་ཡིན་ན་དེ་རང་ཡེ་ཤེས་རེད། དེ་ཡིན་དུས་སངས་རྒྱས་གཞན་ནས་འཚོལ་ཡག་གི་ཡོད་མ་རེད། སངས་རྒྱས་རང་གི་སེམས་དེ་རྟོགས་ན། སངས་རྒྱས་དེ་རང་གི་སེམས་རང་ཡིན་པ་རེད་གསུངས་ཡིན་པ་རེད། འདུ་ཤེས་རབ་ཏུ་བསྒོམ་པར་བྱའོ་ཞེས་གསུངས་ཏེ། འོ་ད་དེ་གསུངས་རྗེས་ད། ད་དེ་ལྟ་བུའི་སེམས་ཀྱི་གནས་ལུགས་དེ་རྟོགས་པར་བྱེད་པ་དེ་སུ་ལ་རག་ལས་ན། ད་ག་འདྲ་ཅིག་ཐབས་ཤེས་རེ་བ་ག་རེ་བྱེད་དགོས་རེད་གསུངས་ན། མཚན་ཉིད་དང་ལྡན་པའི་བླ་མ་ཞིག་ལ་མོས་གུས་བྱས་པས་རྟོགས་པར་འགྱུར་བ་མ་གཏོགས་པ། གཞན་ཚིག་ཏུ་བརྗོད་པ་དང་བློས་དཔྱོད་པའི་ཡུལ་མ་ཡིན་པས། རིག་པའི་གནས་ལྔ་ལ་མཁས་པའི་པཎྜི་ཏས་ཀྱང་རྟོགས་པ་མ་ཡིན་ཏེ། ཀུན་དགའ་བོ་སྡེ་སྣོད་གསུམ་ལ་མངའ་བརྙེས་ཀྱང་། འཕགས་པ་འོད་སྲུང་སྒོམ་ཆེན་ཞིག་གིས་གྲོལ་བ་ལྟ་བུ་དང་། སློབ་དཔོན་འཕགས་པ་ཀླུ་སྒྲུབ་ལ་བྲམ་ཟེ་ཆེན་པོ་ས་ར་ཧས་མཆོད་རྟེན་གྱི་དྲུང་དུ་སེམས་ཐག་གཅོད་པའི་མན་ངག་བསྟན་པས་ནུབ་གཅིག་གིས་གྲོལ་བ་ལྟ་བུ་དང་། སློབ་དཔོན་ཆེན་པོ་ནཱ་རོ་པཎ་ཆེན་གྱི་ཤེས་རབ་ལ་ འཛམ་བུ་གླིང་པའི་ཤེས་རབ་ཀྱི་16་གི་ཆར་ཡང་མི་ཕོད་པ་ཡོད་ཀྱང་། ཏྲི་ཏི་པ། ཕལ་ཆེར་ཏེ་ལོ་པ་མིན་འགྲོ། ཏེ་ལོ་པ་སྒོམ་ཆེན་ཞིག་ལ་དཀའ་བ་12ཀྱིས་མཉེས་པར་བྱས་པས་ཕྱག་རྒྱ་ཆེན་པོའི་དངོས་གྲུབ་ཐོབ་པ་ལྟ་བུ་ལགས་པས། མཁས་པ་པཎྜི་ཏ་ཆེན་པོ་ཐམས་ཅད་ཀྱང་རྣལ་འབྱོར་པ་ཀུ་སུ་ལིའི་ཉམས་མྱོང་དང་རྟོགས་པ་ཅན་རེའི་དྲུང་དུ་ཕྱིན་ནས་མོས་གུས་བྱས་པས་གྲོལ་བ་ཤ་སྟག་ཡིན་ཏེ། དེ་ལྟ་བུའི་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་རྟོགས་པ་འཆར་བར་བྱེད་པ་དེ་ལ་ཕྱི་ཡི་རྐྱེན་བླ་མ་དམ་པ་ཞིག་ལ་མོས་གུས་ཀྱིས་བསྙེན་བཀུར་བ་དང་། ནང་གི་རྐྱེན་བསོད་ནམས་བསགས་པ་མ་གཏོགས་པ་གཞན་གྱིས་རྟོགས་པ་མ་ཡིན་ཏེ། དགྱེས་པ་རྡོ་རྗེ་ལས། གཞན་གྱིས་བརྗོད་མིན་ལྷན་ཅིག་སྐྱེས། གང་དུ་ཡང་ནི་མི་རྙེད་དེ། བླ་མས་དུས་མཐར་བསྟན་པ་དང་། རང་གི་བསོད་ནམས་ལས་ཤེས་བྱ། ཞེས་གསུངས་པ་དང་། ད་འདིའི་དོན་དག་གཙོ་བོ་འདྲ་པོ་འདི་འདི་གསུང་གི་འདུག་ད་ད་ལྟ་ང་རང་ཚོ་སེམས་མདོར་ན་ཨ་ནི་སངས་རྒྱས་སངས་རྒྱས་ཡིན་པས། ཨ་ནི་ཡེ་ཤེས་ཡིན་པས། གཞན་དུ་སངས་རྒྱས་གཞན་དུ་བཙལ་བར་མི་བྱ་གསུངས་ནས་དེ་ཡིན་རེད་བ། ད་དེ་ཡིན་དུས་ད་སེམས་རྟོགས་ཡག་གི་ཐབས་ཤེས་འདྲ་པོ་འདི་ག་རེ་ལ་བརྟེན་ནས་ད་ཐབས་ཤེས་དེ་སེམས་རྟོགས་པའི་ཐབས་ཤེས་ཡོད་རེད་ཟེར་ན། དེ་ནི་བླ་མའི་བྱིན་རླབས་འཇུག་པ་ལ་བརྟེན་ནས་སྐྱེ་གི་རེད་གསུངས་འདུག་དེ་ཡིན་དུས་ད་བྱིན་རླབས་འཇུག་པ་ལ་བརྟེན་ནས་སྐྱེ་བའི་ཚུལ་དེ་ལ་དེ་ནི་དཔེར་ན་ང་ཀུན་དགའ་བོ་ལྟ་བུ་ཡིན་ན། དེ་ནི་ཀུན་དགའ་བོ་ཁོང་དེ་ནི་ཉན་ཐོས་འོད་སྲུང་ཆེན་པོའི་ཨ་ནི་ད་དེ་འདྲའི་གི་གདམས་པ་བསྟན་པ་ལ་བརྟེན་ནས་གྲོལ་བ་ཐོབ་པ་དང་། ཨ་ནི་འཕགས་པ་ཀླུ་སྒྲུབ་ཡིན་ན་བྲམ་ཟེ་ཆེན་པོ་ས་ར་ཧའི་གདམས་པ་བསྟན་ནས་གྲོལ་བ། ཨ་ནི་ད་ག་ནང་བཞིན་གྱི་ནཱ་རོ་པཎ་ཆེན་ཨ་ནི་གྲུབ་ཆེན་ཏེ་ལོ་པའི་གདམས་པ་བསྟན་ནས་གྲོལ་བ་ལྟ་བུ་དེ་འདྲ་རེད། འོ་ད་དེ་ཡིན་དུས་ཐོག་མར་འདི་ང་རང་ཚོ་སེམས་ཀྱི་གནས་ལུགས་རྟོགས་པར་བྱེད་པ་ལ་ཡང་ད་སྐྱོབ་པ་རིན་པོ་ཆེ་གིས་གསུངས་ཡོད་རེད། རྟོགས་པ་སྐྱེ་ཐབས་མོས་གུས་ཁོ་ནར་ངེས། རྟོགས་པ་སྐྱེ་ཡག་གི་ཐབས་ཤེས་འདི་ཨ་ནི་བླ་མའི་མོས་གུས་ལ་བརྟེན་ནས་སྐྱེ་དགོས་ཀྱི་རེད་གསུང་ཡག་ཅིག་ཡོད་པ། འོ་ད་འདི་དང་གཅིག་པ་རེད་འདུག་དེ་ཡིན་དུས་ད་འདིའི་ནང་ལ་བླ་མས་དུས་མཐར་བསྟན་པ་དང་། རང་གི་བསོད་ནམས་ལས་ཤེས་བྱ་ཟེར་ཡག་འདི་རྟོགས་པ་སྐྱེ་ཡག་དེ་ལ་ཡང་ཐབས་ཤེས་འདྲ་པོ་ཁག་གཉིས་ཡོད་ས་རེད་བ། གཅིག་འདི་ང་རང་ཚོ་ཚོགས་བསགས་སྒྲིབ་པ་སྦྱང་། ཨ་ནི་རང་གི་བསོད་ནམས་ཀྱི་སྟོབས་དེ་གོང་ནས་གོང་དུ་འཕེལ་དུས་ཨ་ནི་གཅིག་བླ་མ་མཚན་ཉིད་དང་ལྡན་པ་ཅིག་རྙེད། བླ་མ་མཚན་ཉིད་དང་ལྡན་པ་ཅིག་རྙེད་ཡོང་དུས་དེའི་གདམས་ངག་བསྟན་པ་དེ་ང་རང་ཚོའི་རྒྱུད་ལ་འཇུག་ཧ་གོ་དོན་རྟོགས། ཨ་ནི་དེ་འདྲའི་བླ་མ་དང་སློབ་མ། ཨ་ནི་བླ་མ་མཚན་ཉིད་དང་ལྡན་པ། སློབ་མ་དད་པ་དང་ལྡན་པ། ད་དེ་འདྲའི་གཅིག་གི་ཐབས་ཤེས་གཅིག་འཛོམས་ཡོང་པའི་སྐབས་ལ་དེ་ནི་དངོས་འབྲེལ་གྱི་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་དེ་ནི་རྟོགས་ཐུབ་ཡག་གི་ཆ་རྐྱེན་ཅིག་ཡོད་རེད། འོ་ད་འདི་གསུང་ཡག་རེད་འདུག་ད་འདི་ལ་ཡ་དེ་ནི་རང་གི་བསོད་ནམས་ལས་ཤེས་བྱ་གསུངས་ཡོང་དུས་ཙ་ནས་དེ་ནི་བསོད་ནམས་བསགས་དགོས་རེད་གསུང་ཡག་དེ་ལ་ཡང་མདོ་སྡུད་པའི་ལུང་ཅིག་དྲངས་ནས་གསུངས་འདུག་བ། ཇི་སྲིད་དགེ་བའི་རྩ་བ་ཐམས་ཅད་མ་ཚོགས་པར། དེ་སྲིད་སྟོང་ཉིད་དམ་པ་དེ་ནི་ཐོབ་མི་འགྱུར་ཞེས་གསུངས། དེ་ལ་མོས་གུས་བྱས་པའི་བླ་མ་དེ་ཡང་མཚན་ཉིད་དང་ལྡན་པའི་བླ་མ། ཁྱད་པར་དུ་སེམས་ཉིད་ཀྱི་རྟོགས་པ་ཡོད་པའི་བླ་མ་ཞིག་ལ་མོས་གུས་བྱས་ཤིང་བསྙེན་བཀུར་བ་ལས་བྱུང་སྟེ། དཔལ་འཁོར་ལོ་བདེ་མཆོག་གི་རྒྱུད་ལས། གང་གི་དྲིན་གྱིས་བདེ་ཆེན་ནི། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུ་ཡི། རྡོ་རྗེ་ཅན། རྡོ་རྗེ་ཅན། རྡོ་རྗེ་ཅན་ཞབས། རྡོ་རྗེ་ཅན་ཞབས་པད་ལ་འདུད་ཟེར། ད་ནམ་རྒྱུན་དེ་འདྲ་ཞིག་རེད། རྡོ་རྗེ་ཅན་ཞབས་པད་ལ་འདུད་ཞེས་གསུངས་པས། དེ་ལྟ་བུའི་བླ་མ་ལ་ཞེ་ཐག་པ་སྙིང་ཁོང་རུས་པའི་གཏིང་ནས། ང་ཅི་ཤེས། ང་ཅི་ཤེས་ཁྱོད་དེ་ཤེས་ཀྱི་ཚུལ་དུ་མོས་གུས་བྱས་པ་ལས་རྟོགས་པ་སྐྱེ་སྟེ། མོས་གུས་ཀྱི་ཚུལ་ལུགས་ཡང་བླ་མ་དེ་སྐུ་གསུམ་ཡེ་ཤེས་ལྔ་ཡི་བདག་ཉིད་ཀྱི་སངས་རྒྱས་སུ་བལྟ་སྟེ། བླ་མ་ལ་སོ་སོ་སྐྱེ་བོའི་འདུ་ཤེས་སྐྱེས་ན་ཡོན་ཏན་གང་ཡང་གཏན་ནས་སྐྱེ་མི་སྲིད། བླ་མ་ལ་སངས་རྒྱས་རང་དུ་མཐོང་ཡང་སྤྲུལ་པའི་སྐུར་མཐོང་ན། འགྲོ་བ་ལ་ཕན་པ་གྲུབ་ཙམ། ལོངས་སྐུར་མཐོང་ན་རང་གི་བསམ་པའི་དོན་འགྲུབ་ཙམ་བྱུང་། མོས་གུས་ཀྱི་མཐར་ཐུག་པ་སངས་རྒྱས་ཆོས་ཀྱི་སྐུར་བལྟས་ནས། ང་ཅི་ཤེས་ཁྱོད་དེ་ཤེས་ཀྱི་ཚུལ་དུ་བྱས་པས་སེམས་ཉིད་ཀྱི་རྟོགས་པ་སྐྱེས་ཏེ། བྲམ་ཟེ་ཆེན་པོ་ས་ར་ཧའི་ཞལ་སྔ་ནས། བླ་མའི་ལུང་ལ་བསྒྲིམས་ཏེ་གུས་འབད་ན་ལྷན་ཅིག་སྐྱེས་པ་འབྱུང་བར་ཐེ་ཚོམ་མེད་ཅེས་པ་དང་། ཡང་དེ་ཉིད་ཀྱིས། གདོད་ནས་སྐྱེ་མེད་རང་བཞིན་ཡིན་པ་ལ། དེ་རིང་དཔལ་ལྡན་བླ་མས་བསྟན་ཏེ་རྟོགས། ཞེས་གསུངས་པས་རྟོགས་པ་སྐྱེ་བའི་ཚུལ་ལ། ཞེས་གསུངས་པས་གསུངས་རེད་བ། ད་དེ་འདྲ་ཅིག་ཡིན་པ་འདྲ། ད་དེ་ཡིན་དུས་གཙོ་བོ་འདི་ད་འདི་ནང་འདི་གསུངས་འདུག་བ། ང་རང་ཚོ་སེམས་ཀྱི་གནས་ལུགས་ཕྱག་རྒྱ་ཆེན་པོ་རྟོགས་པར་བྱེད་པ་ལ་དེ་ནི་རང་གི་བསོད་ནམས་ཀྱི་བསགས་རྒྱབ་ཆེན་པོ་ཅིག་དགོས་ཀྱི་ཡོད་པ། ད་དེ་ཚོ་སྤྱིར་བཏང་ང་རང་ཚོ་ མཚམས་རི་ཁྲོད་སྒྲུབ་པ་སྐྱོང་མཁན་འདྲ་པོ་ཅིག་ཡིན་པ་ཡིན་ནའི་དཔེར་ན་དང་པོ་ཨ་ནི་ཐུན་མོང་ཕྱི་ཡི་སྔོན་འགྲོ། ཨ་ནི་དེ་ནས་ཐུན་མིན་ནང་གི་སྔོན་འགྲོ། དེ་ནས་ཁྱད་པར་གྱི་སྔོན་འགྲོ་བྱམས་སྙིང་རྗེ་སྒོམ་ཡག་ཨ་ནི་དེ་འདྲས་ཀྱི་ཅིག་ད་བསགས་སྦྱོང་མང་པོ་བྱེད་དགོས་རེད་པ། བྱས་ཙང་བསགས་སྦྱོང་བྱེད་ཡག་དེ་ག་ཐམས་ཅད་བསོད་ནམས་ཀྱི་ཚོགས་བསགས་ཡག་གི་ཆེད་དུ་ཡིན་པ་འདྲ། དེ་འདྲས་ཡིན་དུས་བསོད་ནམས་ཀྱི་བསགས་རྒྱབ་ཆེན་པོ་ཅིག་ཡོད་པ་ཅིག་བྱས། དེའི་སྐབས་ལ་དེ་ནས་དཔེར་ན་ང་རང་ཚོ་ཕྱག་རྒྱ་ཆེན་པོ་ལྔ་ལྡན་གྱི་ཉམས་ལེན་ལྟར་དུ་བྱས་པ་ཡིན་ན་བླ་མ་སྐུ་བཞིའི་སྒྲུབ་པའི་ཉམས་ལེན་བྱས་ནས། དེ་ནས་བླ་མ་དེ་སྤྲུལ་སྐུ་ལོངས་སྐུ་ཆོས་སྐུ་ངོ་བོ་ཉིད་སྐུ། བླ་མ་སྐུ་བཞིའི་རང་བཞིན་སངས་རྒྱས་སྐུ་བཞིའི་བདག་ཉིད་ཅན་ཅིག་ཡིན་པ་ལ་ཡང་དད་པ་དང་མོས་གུས་ཤུགས་ཆེན་པོ་ཅིག་སྐྱེ་ཡག་གི་འབད་བརྩོན་བྱེད། དེ་བྱས་པ་ལ་བརྟེན་ནས་དེ་ནས་གཞུག་གུ་ཨ་ནི་དངོས་སུ་ཕྱག་རྒྱ་ཆེན་པོའི་གདམས་པ་བསྟན་ཡོང་དུས་ཙ་ནས་དེ་ནས་ཕྱག་རྒྱ་ཆེན་པོའི་གདམས་པ་དེ་མངོན་སུམ་རང་གི་རྒྱུད་ལ་ཉམས་སུ་མྱོང་ཐུབ་པ་དང་སྐྱེ་ཐུབ་པ་ཅིག་ཡོང་གི་ཡོད་པ་ཅིག་དེ་འདྲ་རེད་འདུག་དེ་ཡིན་དུས་ད་གཙོ་བོ་ད་ལྟའི་འདིའི་སྐོར་ནས་གསུང་ཡག་འདི་ད་བླ་མ་ལ་ཡང་མོས་གུས་བྱེད་ཡག་དང་བསོད་ནམས་ཀྱི་ཚོགས་བསགས་ཡག་དེ་དེའི་སྐོར་དུ་གསུངས་འདུག་བ། དེ་ཡིན་ད་གཤམ་ལ་ཡང་རྟོགས་པ་སྐྱེ་བའི་ཚུལ་དེ་ལ་དེ་ནི་རིམ་གྱིས་པ་དང་ཅིག་ཅར་བ་གཉིས། དེ་ལ་ཅིག་ཅར་བ་ནི་གང་ཟག་དབང་པོ་རབ། སྐྱེ་བ་སྔ་མ་ཕན་ཆད་དུ་སྦྱངས་པ་དཔག་ཏུ་མེད་པར་སོང་བ་རྣམས། ཚེ་འདིར་བླ་མའི་མཚན་ཐོས་པའམ་ཞལ་མཐོང་བའམ། ཁྲིད་བྱས་མ་ཐག་ཙམ་གྱིས་སྟོང་ཉིད་ཀྱི་དོན་རྟོགས་པ་ལ་ཟེར་ཏེ། སྔ་མའི་སྦྱངས་པ་ལ་ལྟོས་ནས་དེ་ཡང་རིམ་གྱིས་པ་ཡིན་པ་རྗེ་ཕག་མོ་གྲུ་པས་བཞེད་དོ། རྣལ་འབྱོར་མ་ཀུན་ཏུ་སྤྱོད་པའི་རྒྱུད་ལས། གང་གིས་མྱུར་དུ་ཤེས་བྱ་བ། བླ་མའི་རིམ་པས་ཇི་ལྟར་བསྟན། བསྐལ་པ་བྱེ་བ་སྟོང་ཕྲག་ཏུ། ང་ཡི་ཡེ་ཤེས་ཀྱིས་བསྐུལ་ཡིན། དད་པ་ཡང་དག་སྐྱེས་པ་དང་། རྣལ་འབྱོར་སྤྱོད་ཡུལ་གནས་པ་ཡིན། ཞེས་གསུངས། རིམ་གྱིས་པ་ནི་བླ་མ་ལ་མོས་གུས་རིམ་གྱིས་བྱས་ཤིང་བསོད་ནམས་ཀྱི་ཚོགས་བསགས་པས་མངོན་པར་རྟོགས་པ་ཡང་དེའི་ཁ་ཚོན་ཙམ་སྐྱེ་བ་ཞིག་ཡིན་གསུངས། གཞན་ཡང་རྗེ་ཕག་མོ་གྲུ་པའི་ཞལ་ནས། མོས་གུས་ཐོད་རྒལ་དུ་སྐྱེ་བ་རྣམས་ལ་ཐོད་རྒལ་བའི་རྟེན་གྱི་གང་ཟག་བྱ་བ་ཡང་གསུངས་སོ། དེ་རྣམས་སྐྱེ་བ་གང་ཡིན་ཀྱང་རང་གི་སེམས་སྐྱེ་བ་མེད་པར་རྟོགས་པའི་དོན་དེ་ལ་གོམས་པར་བྱེད་པར་གསུངས་ཏེ། བྲམ་ཟེ་ཆེན་པོ་ས་ར་ཧའི་ཞལ་ནས། ཟླ་བ་རྒྱན་འདྲ་བ་ཡི་གོམས་པ་ལས་བྱུང་སྟེ། གསལ་བར་བྱེད་པ། གསལ་བར་བྱེད་པ་ས་མུན་ཉི་ཟླའི་འོད་འདྲར་སྤྱོད། ཞེས་པ་དང་། ད་འདི་རྟོགས་པ་སྐྱེ་ཚུལ་དེ་ལ་ཡང་དེ་ནི་ཁག་གཉིས་ཡོད་རེད་གསུངས་ཡོད་ས་རེད། དེ་ནས་ད་རིམ་གྱིས་པ་ཟེར་མཁན་གཅིག་དང་ཅིག་ཅར་བ་ཟེར་མཁན་གཅིག་གི་ཁག་གཉིས་ཡོད་རེད། ད་ཡིན་ནའི་ཁག་གཅིག་ལ་ཡང་བླ་མས་གདམས་པ་ག་རེ་བསྟན་པ་ཡིན་ནའི་ལམ་སང་ལམ་སང་གདམས་པ་དེའི་དོན་དག་དེ་ཧ་གོ་མཁན་འདྲ་པོ། རང་གིས་ཅིག་ཉམས་སུ་ལེན་ཐུབ་མཁན་འདྲ་པོ་ཅིག་དེ་འདྲས་ཀྱི་གང་ཟག་རིགས་གཅིག་ཡོད་པ་འདྲ། དེ་ཚོའི་གྲས་འདི་ད་གང་ཟག་ཅིག་ཅར་བ་ཟེར་མཁན་དེ་ཡིན་པ་འདྲ། རིམ་གྱིས་པ་ཟེར་མཁན་དེ་ད་ག་ལེ་ག་ལེ་ལ་ཡ་ད་ཅིག་སྦྱངས་པ་བྱེད་ཀྱི་བྱེད་ཀྱི་ངང་ནས་དེ་ནི་རིམ་པ་བཞིན་དུ་བླ་མས་བསྟན་པའི་གདམས་ངག་དེ་ལ་ཡ་ཅིག་གོ་བ་འདྲ་ལེན་ཐུབ་པ། ཨ་ནི་དེའི་ཚེ་རང་གིས་ཅིག་སྒོམ་རེ་ཤེས་པ་ཉམས་ལེན་བྱེད་ཤེས་པ་དེ་ཚོའི་གྲས་དེ་ད་རིམ་གྱིས་པ་ཡིན་པ་རེད་གསུངས་འདུག་བ། དེ་ཡིན་དུས་ད་ཡིན་ན་ཡང་སྤྱིར་བཏང་གི་བཤད་པ་ཡིན་ན་འཇིག་རྟེན་མགོན་པོས་དེ་གསུངས་ཡོད་རེད། དེ་ཡང་རིམ་གྱིས་འཇུག་པ་ཁོ་ནར་ངེས་གསུངས་ཡོད་རེད། དེ་ཡིན་དུས་ད་ད་ལྟ་ཅིག་ཅར་བ་དེ་ཚོ་འདུག་སེ་བལྟས་ན་ཅིག་དངོས་གནས་ལམ་སང་རྟོགས་ཐུབ་མཁན་འདྲ་བོ་ལམ་སང་ཡར་རྒྱས་ཆེ་མདོག་ཁ་པོ་ཅིག་ཡོད་རེད་དེ། ཡིན་ནའི་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། ཁོ་རང་སྐྱེ་བ་སྔ་མ་དེ་ལ་ཡང་ལམ་དེ་ལ་སྦྱངས་པ་ཡོད་མཁན། སྐྱེ་བ་སྔ་མ་དེ་ལ་ཡང་བསོད་ནམས་ཀྱི་ཚོགས་བསགས་པ། སྐྱེ་བ་སྔ་མ་ལ་ཅིག་བླ་མ་བསྟེན་མྱོང་མཁན་གདམས་ངག་སྒོམ་མྱོང་མཁན་དེ་འདྲས་ཀྱི་གང་ཟག་གི་རིགས་ཅན་དེ་རེད། དེ་ཡིན་དུས་ད་དེ་དངོས་གནས་ཀྱི་ཐོག་ནས་བཤད་པ་ཡིན་ན་ཐམས་ཅད་ལམ་རིམ་གྱིས་པ་ཅིག་ཆགས་ཀྱི་ཡོད་རེད་ཟེར་བ་ད་རྒྱུ་མཚན་འདི་རེད་འདུག་ད་སློབ་དཔོན་ཟླ་བ་གྲགས་པའི་ཞལ་སྔ་ནས་གསུངས་འདུག་འགྲོ་སྙིང་རྣམ་དག་ཅེས་བྱ་བ། ཐུབ་པ་ཆེན་པོ་ཡང་དག་བཞུགས། ནམ་མཁའི་རང་བཞིན་དེ་ལས་ནི། རྣལ་འབྱོར་པ་ཡིས་བསམ་གཏན་བྱ། ཞེས་གསུངས། སེམས་ཉིད་ཀྱི་དོན་རྟོགས་པ་དེ་ཉིད་མ་བཅོས་པར་བསྒོམ་པར་བྱ་སྟེ། སློབ་དཔོན་ཏོག་ཙེ་པས། ཐ་མལ་ཤེས་པ་སྙིང་གི་དབུས་སུ་གསལ། ཚོགས་དྲུག་དག་ན་བདེ་བ་རྒྱུན་མི་འཆད། བྱས་པ་ཐམས་ཅད་དོན་མེད་སྡུག་བསྔལ་རྒྱུ། སྒོམ་དུ་མེད་པ་གཉུག་མའི་ངང་ལ་ཞོག་ཅེས་གསུངས་པ་དང་། དགྱེས་པ་རྡོ་རྗེ་ལས། གང་ཡང་ཡིད་ཀྱིས་མི་བསྒོམ་པར། འགྲོ་བ་ཐམས་ཅད་བསྒོམ་པར་བྱ། ཐམས་ཅད་ཆོས་ནི་ཡོངས་ཤེས་ནས། བསྒོམ་པ་ཉིད་ནི་བསྒོམ་པ་མིན། ཞེས་པ་དང་། བྱམས་པའི་ཞལ་ནས། འདི་དག་རང་བཞིན་མི་དམིགས་པས། ཡོངས་སུ་སྦྱོང་བར་ཤེས་པར་བྱ། ཞེས་པ་དང་། བྲམ་ཟེ་ཆེན་པོའི་ཞལ་ནས། རང་བཞིན་དག་པའི་སེམས་ལ་བསམ་གཏན་དག་གིས་མི་བསླད་དེ། བདག་ཉིད་བདེ་ལ་གནས་ཤིང་གདུང་བར་མ་བྱེད་ཅིག་ཅེས་གསུངས་སོ། དེ་ལྟར་སེམས་བསྒོམས་པ་ལས་སྣང་སེམས་གཅིག་ཏུ་འདྲེས་ཤིང་གཉིས་འཛིན་རང་སར་དག་པ་འབྱུང་སྟེ་གསུངས། ད་ད་ལྟ་འདི་ནས་མར་གསུང་ཡག་གི་དོན་དག་འདི་གས་དེ་གཙོ་བོ་དེ་ད་ཐོག་མ་ང་རང་ཚོ་བསོད་ནམས་ཀྱི་བསགས་རྒྱུ་ཆེན་པོ་ཡོད་མཁན་ཅིག་གི་གང་ཟག་ཅིག་གིས་ད་བླ་མ་ཕྱག་རྒྱ་ཆེན་པོ་རྟོགས་པ་ཡོད་པ་ཅིག་ལ་བརྟེན་ནས་ད་ཕྱག་རྒྱ་ཆེན་པོ་གདམས་པ་དེ་ཞུས། དེ་ཞུས་ནས་ད་ཅིག་སྒོམ་པའི་ཚུལ་དེ་ལ་ཡང་སྒོམ་ཚུལ་དེ་གསུང་གི་འདུག་བ། སྒོམ་པའི་སྐབས་ལ་ཡང་དེ་ནི་ཐ་མལ་ཤེས་པ་སྙིང་གི་དབུས་སུ་གསལ་ཟེར། ད་སློབ་དཔོན་རྟོགས་ས་པས་ཐ་མལ་ཤེས་པ་སྙིང་གི་དབུས་སུ་གསལ། ཚོགས་དྲུག་དག་ན་བདེ་བ་རྒྱུན་མི་འཆད། བྱས་པ་ཐམས་ཅད་དོན་མེད་སྡུག་བསྔལ་རྒྱུ། སྒོམ་དུ་མེད་པ་གཉུག་མའི་ངང་ལ་ཞོག་ང་རང་ཚོ་ངོ་འཕྲོད་ཚར་བའི་རྗེས་དེ་ལ་ཡང་ཨ་ནི་རང་གི་ཐ་མལ་པའི་ཤེས་པ་ཟེར་དུས་ཙ་ནས་སེམས་དེ་ལ་གང་གིས་ཨ་ནི་བཅས་བཅོས་མ་བྱས་པ། དང་པོའི་སེམས་ཀྱི་གནས་ལུགས་ཁོ་རང་། ཨ་ནི་སེམས་ཀྱི་གནས་ལུགས་དེ་གཙོ་བོ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། གསལ་བ། རིག་པ། སྟོང་པ། གསལ་རིག་སྟོང་གསུམ་གསུང་གི་འདུག་བ། འོ་དེ་འདྲས་ཀྱི་གསལ་རིག་སྟོང་གསུམ་གྱི་རང་བཞིན་དེའི་ངང་ལ་བཞག་ནས། ཨ་ནི་ཚོགས་དྲུག་དེ་དག་ན་གསུང་དུས་ཙ་ནས་དེ་ནི་དཔེར་ན་ང་རང་ཚོ་མིག་གི་ཡུལ་དུ་གཟུགས། རྣ་བའི་ཡུལ་དུ་སྒྲ། ཨ་ནི་སྣའི་ཡུལ་དུ་དྲི། ལྕེ་ཡི་ཡུལ་དུ་རོ། ལུས་ཀྱི་ཡུལ་དུ་རེག་བྱ། ཡིད་ཀྱི་ཡུལ་དུ་ཆོས་ལ་སོགས་པ་དེ་འདྲས་ཀྱི་དེ་ནི་ཚོགས་དྲུག་དེ་ཐམས་ཅད་ཨ་ནི་དེ་ལ་ཡང་འཛིན་པ་མ་ཞུགས་པ། དེའི་ཁོ་རང་གང་ཤར་ཨ་ནི་ཡེངས་མེད་ངང་ནས་འཛིན་མེད་སྐྱོང་གསུང་གི་འདུག་བ། དེ་ལ་ཡང་དེ་ནི་ང་རང་ཚོ་སེམས་ཀྱི་དེ་མ་ཡེངས་པ་གཅིག་གི་ངང་ནས་དེ་ནི་འཛིན་པ་མེད་པ་གཅིག་གི་ངང་ནས་སྐྱོང་ཐུབ་པ་ཡིན་ན། ད་དེའི་ནང་ལ་དེ་ནི་ཚོགས་དྲུག་དེ་དག་པ་ཡིན་དུས་ཨ་ནི་སྡུག་བསྔལ་གང་ཡང་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་ཚོགས་དྲུག་དག་པའི་གནས་སྐབས་དེ་ལ་དེ་ནི་ཆགས་སྡང་རེ་དོགས་ཀྱི་བློ་ཐམས་ཅད་དང་བྲལ་བ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་དེའི་ནང་ལ་དེ་ནི་ང་རང་ཚོ་སྒོམ་དུ་མེད་པ། ད་ཅིག་དམིགས་བསལ་གྱི་ཕྱག་རྒྱ་ཆེན་པོ་ཟེར་མཁན་དེ་སྒོམ་ནས་ཅིག་དབྱིབས་དང་ཁ་དོག་ལ་སོགས་པ་དེ་འདྲའི་སྒོམ་ཡོང་ཡག་གང་ཡང་ཡོད་མ་རེད། ཨ་ནི་ཅིག་དབུགས་འབྱུང་རྔུབ་ལ་སོགས་པ་དེ་འདྲའི་ལ་བརྟེན་ནས་དམིགས་པ་སྒོམ་ཡག་གང་ཡང་ཡོད་མ་རེད། དེ་ཡིན་དུས་ད་ཁོ་རང་རང་གི་ང་རང་ཚོ་སེམས་ཀྱི་གསལ་སྟོང་ཁོ་རང་ངོས་བཟུང་དང་བྲལ་བ་དེ་རང་གི་ངང་ལ་ཡང་དེ་ནི་མ་བཅོས་པར་བཞག་དགོས་ཀྱི་ཡོད་རེད། དེ་རེད་འདུག་དེ་ཡིན་དུས་ད། དེ་དག་རང་བཞིན་མི་དམིགས་པས། ཡོངས་སུ་སྦྱོང་བ་ཤེས་པར་བྱ། ད་ཕྱི་སྣང་བའི་ཡུལ་གྱི་དངོས་པོ་འདི་དག་ཐམས་ཅད་རང་བཞིན་གྱིས་མི་དམིགས་པ། ཨ་ནི་སྟོང་པ་ཉིད་ཀྱི་ངང་ལ་དེ་ནི་གནས་བསྡད་པ་ཡིན་དུས། ཨ་ནི་དེ་ལྟ་བུ་དེ་ལ་རང་བཞིན་དག་པའི་སེམས་ལ་བསམ་གཏན་དག་གིས་མི་བསླད་དེ་གསུང་ཡ་དེ་བྲམ་ཟེ་ཆེན་པོའི་གསུང་དེ་དེ་རེད། ཡིན་དུས་རང་བཞིན་དག་པའི་སེམས་དེ། སེམས་ཁོ་རང་ཕྱག་རྒྱ་ཆེན་པོའི་སེམས་ཁོ་དངོས་གནས་སྐྱོང་མཁན་དེ་གང་ཟག་དེ་ཁོ་བསམ་གཏན་དམིགས་བསལ་གྱི་སྒོམ་གྱི་ཡོད་མ་རེད། དེ་ལ་ཡང་དེ་གཅིག་སེམས་དེ་གནས་རོགས་བྱས་ན་བསམ་པའི་རེ་བ་འདྲ་པོ། ཡང་ན་ངའི་སེམས་དེ་གཡེང་འགྲོ་གི་འདུག་བསམ་པའི་དོགས་པ་འདྲ་པོ། རེ་དོགས་གང་ཡང་མེད་པའི་སྒང་ནས་ག་དུས་ཡིན་ན་ཡང་སེམས་གསལ་སྟོང་དེ་རང་གི་ངོ་བོ་དང་ཁ་མ་བྲལ་བ་ཅིག་གནས་དགོས་ཀྱི་རེད་གསུང་གི་ཡོད་ས་རེད། དེ་མ་གཏོགས་ཨ་ནི་དེ་ལ་ཡང་དམིགས་བསལ་གྱི་ཡང་ཅིག་རང་གི་ཐབས་ཤེས་འདྲ་པོ་བྱས་ནས་སེམས་དེ་གནས་ཐབས་འདྲ་པོ་བྱས་དེ་འདྲ་བྱས་ཏེ་ཕྱག་རྒྱ་ཆེན་པོ་སྒོམ་གྱི་དོན་ཅིག་མིན་པ་ཡིན་པ་རེད། དེ་ཡིན་དུས་སྣང་སེམས་གཅིག་ཏུ་འདྲེས་ཤིང་གཉིས་འཛིན་རང་སར་དག་པར་འབྱུང་། ད་དེའི་སྐབས་ལ་ཨ་ནི་མཐར་ཐུག་ཨ་ནི་ཕྱི་སྣང་བའི་ཡུལ་དང་ནང་འཛིན་པའི་སེམས་སུ་བྱས་ནས་སྣང་བ་དེ་ཕྱིའི་ཡུལ་གྱི་སྟེང་དུ་མ་བསླད་པ། འཛིན་པ་སུ་བྱས་ནས་ནང་རང་གི་སེམས་ཟེར་མཁན་གྱི་ལོགས་སུ་མ་གྲུབ་པ། སྣང་སེམས་གཉིས་དབྱེར་མེད་གཅིག་ཏུ་འདྲེས་པ། ད་དེ་འདྲའི་གཅིག་གི་ངང་ལ་གནས་པ་ཡིན་ན། ད་སྒོམ་ཕྱག་རྒྱ་ཆེན་པོའི་སྒོམ་གྱི་ངོས་ནས་བཤད་པ་ཡིན་ན་སྒོམ་རོ་གཅིག་གི་རྟོགས་པ་གསུང་གི་འདུག་བ། འོ་ད་དེ་འདྲའི་ཅིག་ཆགས་ཡོང་གི་ཡོད་ས་རེད། ད་དེ་ལྟར་ཤེས་ན་ཆབ་རོམ་ཆུ་རུ་ཞུ་བ་ལྟ་བུ་འཁྲུལ་པ་ཡེ་ཤེས་སུ་འཆར་ཏེ། དེ་ཡང་ཉོན་མོངས་པའི་གཙོ་བོ་དུག་ལྔ་ལ་ཡེ་ཤེས་ལྔ་འབྱུང་ལ། གཞན་རྣམ་པར་རྟོག་པ་ཕྲ་རགས་ཇི་སྙེད་སྐྱེས་ཀྱང་ཡེ་ཤེས་བྱེ་བྲག་ཇི་སྙེད་དེ་སྙེད་རེ་རེ་སྐྱེས་ཏེ། སློབ་དཔོན་བིར་ཝ་པའི་ཞལ་སྔ་ནས། རྣམ་རྟོག་ཡེ་ཤེས་ལྔར་གྱུར་པ། རྟག་ཏུ་བསྟེན་ཅིང་སྤྱད་པར་གྱིས། ཞེས་པ་དང་། ད་འཁྲུལ་པ་ཡེ་ཤེས་སུ་འཆར་ཟེར་ཡ་འདི། རྒྱུ་མཚན་གཙོ་བོ་འདྲ་པོ་འདི་དེ་ནི་ང་རང་ཚོ་ད་སེམས་ཀྱི་གནས་ལུགས་ཕྱག་རྒྱ་ཆེན་པོ་དེ་འདྲའི་ཅིག་ལ་ཡ་ད་ཉམས་ལེན་འདྲ་པོ་བྱས། ཨ་ནི་དེ་བྱས་པའི་མཐུ་ལ་བརྟེན་ནས་དེ་ནི་ད་ལྟ་གོང་དུ་དངོས་གནས་སེམས་ཀྱི་གནས་ལུགས་འདྲ་པོ་དེ་ཡག་པོ་ཅིག་རྟོགས་ཡོང་། དེ་བྱེད་དུས་རྩ་ནས་དེ་ནི་ཉོན་མོངས་པ་ཁོ་རང་རང་གི་རང་བཞིན། ཨ་ནི་གསལ་རིག་སྟོང་གསུམ་གྱི་རང་བཞིན། གསལ་སྟོང་ཟུང་འཇུག་གི་རང་བཞིན་ཡིན་པ་དེ་འདྲས་ཅིག་ཤེས་ཡོང་དུས། དེ་ནི་ང་རང་ཚོ་རྒྱུད་ལ་ཡོད་པའི་ཨ་ནི་ཅིག་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པའི་དུག་ལྔ་པོ་དེ་ཡང་དེ་ནི་ཅིག་ཆོས་དབྱིངས་ཡེ་ཤེས་དང་མེ་ལོང་ཡེ་ཤེས། མཉམ་ཉིད་ཡེ་ཤེས། སོར་རྟོག་ཡེ་ཤེས། བྱ་གྲུབ་ཡེ་ཤེས་ཟེར་བྱས་ནས་ཡེ་ཤེས་ལྔ་གསུངས་ཡོད་རེད་བ། འོ་དེའི་ཉོན་མོངས་པ་ལྔ་དེ་ཡང་དེ་ནི་ཡེ་ཤེས་ལྔའི་རང་བཞིན་ལ་འཆར་གྱི་རེད། ད་དབང་པོ་ལྔ་རྣམས་གཞན་འགྱུར་དང་། དོན་ཀུན་འཇུག་དང་ཀུན་བྱེད་དང་། ཡོན་ཏན་བརྒྱ་ཕྲག་12་དང་། རྣལ་འབྱོར་དམ་པ་ཐོབ་པར་འགྱུར། ད་འདི་ཐེག་པ་ཆེན་པོ་རྒྱུད་བླ་མའི་ནང་ནས་གསུངས་པ་ཡིན་པ་འདྲ། དེ་ཡིན་དུས་ང་རང་ཚོ་སེམས་འདི་ཉོན་མོངས་དུག་ལྔ་ལ་སོགས་པ་ཡེ་ཤེས་ལྔ་ལ་འགྱུར་བ་ཙམ་དུ་མ་ཟད་པའི་དེ་ནི་དཔེར་ན་དབང་པོ་ལྔ་དེ་ཡིན་ན་ཡང་དེ་ནི་སངས་རྒྱས་ཀྱི་སྤྱན་ལྔ། ཨ་ནི་དཔེར་ན་ལྷ་ཡི་སྤྱན་དང་ལྷ་ཡི་རྣ་བ། ཨ་ནི་ཅིག་རྫུ་འཕྲུལ་གྱི་ད་དེ་འདྲའི་མངོན་ཤེས་ལ་སོགས་པ་དེ་ཚོ་ཨ་ནི་དེ་འདྲའི་ཆགས་འགྲོ་གི་རེད། དེ་ཡིན་དུས་ད་ག་ནང་བཞིན་གྱི་སངས་རྒྱས་ཀྱི་ཡོན་ཏན་བརྒྱ་ཕྲག་12། མཚན་བཟང་32དང་དཔེ་བྱད་བཟང་པོ་80ལ་སོགས་པ་དེ་གས་ཐམས་ཅད་ཀྱང་དེ་ནི་རྣལ་འབྱོར་དམ་པ་དེས་ཐོབ་ཀྱི་རེད། བྱས་ཙང་དེ་ནི་ང་རང་ཚོ་སེམས་དེ་ཡེ་ཤེས་སུ་གནས་འགྱུར། ཨ་ནི་ལུས་འདི་དེ་ནི་ཅིག་སངས་རྒྱས་ཀྱི་མཚན་དཔེ་ལྡན་པའི་སྐུ་ལུས་ལ་འགྱུར་ཐུབ་པ་ད་དེ་འདྲས་ཀྱི་ཡོན་ཏན་ཐོབ་ཡ་ཡོད་རེད་གསུང་གི་ཡོད་པ་འདྲ། ད་དེ་ལྟར་འཁྲུལ་པ་ཡེ་ཤེས་སུ་ཤར་བའི་དུས་སུ། དཔེར་ན་ཆུ་དྭངས་པའི་ནང་དུ་ཉི་ཟླ་ལ་སོགས་པའི་གཟུགས་བརྙན་ཤར་བ་དང་འདྲ་བར། སྟོབས་དང་མི་འཇིགས་པ་ལ་སོགས་པ་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ལྷུན་གྱིས་གྲུབ་པར་ཤར་ནས་འབད་པ་མེད་པར་དོན་ལྷུན་གྱིས་གྲུབ་པ་དང་། རྒྱུན་ཆད་མེད་པར་རང་ཤུགས་ཀྱིས་འབྱུང་སྟེ། སློབ་དཔོན་བྲམ་ཟེ་ས་ར་ཧའི་ཞལ་ནས། ཐེག་པ་ཆེན་པོ་བླ་མེད་སྙིང་པོའི་ལམ་འདི་ནི། འབྲས་བུ་ལམ་དུ་ཁྱེར་ནས་གདོད་ནས་འབྲས་བུར་གནས་ཞེས་པ་དང་། སེམས་ནི་ངོ་བོ་ཉིད་ཀྱིས་དག་པས་ན། དེ་ཉིད་དྲི་མེད་མཆོག་གི་གོ་འཕང་ངོ་ཞེས་པ་དང་། ཡང་ཇི་སྐད་དུ། སྙིང་རྗེ་མ་གཏོགས་གཞན་ཕན་འབྲས་བུ་འཛིན། མིང་ནི་མཆོག་ཏུ་གཞན་ལ་ཕན་པའོ། སྟོང་པའི་སྟོང་པ་དམ་པའི་མེ་ཏོག་རྒྱས། སྙིང་རྗེ་རྣམ་པ་སྣ་ཚོགས་དུ་མར་ལྡན། ལྷུན་གྱིས་གྲུབ་པ་ཕྱི་མའི་འབྲས་བུ་སྟེ། བདེ་བ་དེ་ནི། བདེ་བ་དེ་ནི་ཞེན་པའི་སེམས་མིན་ནོ་ཞེས་གསུངས། གཞན་ཡང་སློབ་དཔོན་ཆེན་པོ་བྲམ་ཟེ་ས་ར་ཧའི་ཞལ་ནས། གང་དང་གང་གི་བསམ་པ་ཡིས། མི་རྣམས་ཀྱི་ནི་ཡིད་སྦྱར་ནས། དེས་ནི་དེ་ཡི་སྔོན་འགྲོ་བ། ནོར་བུ་སྣ་ཚོགས་གཟུགས་ཇི་བཞིན་ཞེས་གསུངས། དེ་ལྟར་འཁྲུལ་པ་ཡེ་ཤེས་སུ་འཆར་བ་འདི་ལ་ཇོ་བོ་བཀའ་གདམས་པ་ཀུན་ན་རེ། བདག་མེད་རྣམ་པ་གཉིས་བསྒོམས་པས་འཁྲུལ་པ་ཡེ་ཤེས་སུ་འཆར་བ་གསུངས་པར་གདའ་སྟེ། བླ་མ་རིན་པོ་ཆེའི་ཞལ་ནས། རང་གི་སེམས་སྐྱེ་བ་མེད་པར་རྟོགས་པས། དངོས་པོ་སྟེ་མཚན་མར་འཛིན་པ་ཐམས་ཅད་ལས་བློ་ལྡོག། དངོས་པོ་དང་མཚན་མར་འཛིན་པ་ཐམས་ཅད་ལ་བློ་ལོག་པས་འཁྲུལ་པ་དེ་ཉིད་གཉིས་མེད་ལྷན་ཅིག་སྐྱེས་པའི་ཡེ་ཤེས་སུ་འཆར་གསུངས་སོ། དེ་བས་ན་འཁྲུལ་པ་ཡེ་ཤེས་སུ་འཆར་བར་གསུངས་སོ། དེ་བས་ན་འཁྲུལ་པ་ཡེ་ཤེས་སུ་འཆར་བར་བྱེད་པ་ལ་ཆོས་ཐམས་ཅད་སྟོང་པ་ཉིད་དུ་བསྒོམས་པས། དངོས་པོ་དང་མཚན་མར་འཛིན་པ་ཐམས་ཅད་ལ་བློ་ལོག་པ་ཞིག་དགོས་གསུངས། དེ་ལ་མདོར་བསྡུ་ན་རྟེན་གྱི་གང་ཟག་ལས་དང་པོ་པ་ཞིག་འཚང་རྒྱ་བར་བྱེད་པ་ལ་བློ་ཆོས་སུ་འགྲོ་བ་ཞིག་དགོས། ཆོས་ལམ་དུ་འགྲོ་བ་ཞིག་དགོས། ལམ་འཁྲུལ་པ་སེལ་བ་ཞིག་དགོས། འཁྲུལ་པ་ཡེ་ཤེས་སུ་ཤར་བ་ཞིག་དགོས། བཞི་པོ་དེ་ཚང་ན་རྟེན་གྱི་གང་ཟག་གཅིག་འཚང་རྒྱ་བའི་ལམ་ཚང་ལ་མ་ནོར་བ་ཞིག་ཡིན་པས། དེ་ཁོ་ན་བཞིན་དུ་ཉམས་སུ་ལེན་པར་ཞུ། ལྔ་བརྒྱའི་དུས་ཀྱི་མཚུངས་མེད་ཆོས་ཀྱི་རྗེ། སྒམ་པོ་པ་ཡི་དམ་ཆོས་ཚིག་བཞི་འདི། དཔལ་ལྡན་ཕག་མོ་གྲུ་པ་ཆོས་ཀྱི་རྗེ། སྲས་ཀྱི་ཐུ་བོ་འཇིག་རྟེན་གསུམ་གྱི་མགོན། འགྲོ་བའི་བླ་མ་འབྲི་གུང་རིན་ཆེན་གྱི། ཞལ་ནས་བྱུང་བའི་བདུད་རྩི་ལྟ་བུའི་ཆོས། སྒྲོ་སྐུར་སྤངས་ཤིང་གུས་པས་བླངས་པ་ཡི། བླ་མ་དམ་པའི་གསུང་ངག་རིན་པོ་ཆེ། རང་གི་སློབ་མར་གྱུར་པ་མ་གཏོགས་པ། བླ་མ་མེད་ཀྱང་། བླ་མ་མེད་ཀྱང་དཔེ་འདི་བརྗེད་མི་བྱ། བདག་གིས་ཞུ་བ་ཕུལ་བའི་དོན་འདི་ལ། རིགས་ལྡན་རྣམས་ཀྱང་ངག་ལ་ཉན་པར་ཞུ། དེ་ཐོབ་དགེ་བ་དྲི་མེད་གང་ཡིན་འདི། དྲི་མེད་མཆོག་གི་གོ་འཕང་གནས་ཐོབ་ཤོག། ད་འདི། ད་འདི་ནས་མར་ཅིག་སློབ་དཔོན་བིར་ཝ་པ་དང་དེ་ནས་ད་བྲམ་ཟེ་ས་ར་ཧ་ད་དེ་ཚོ་ལུང་མང་པོ་ཅིག་གསུངས་འདུག། ད་ཡིན་ན་ཡང་དེ་ང་རང་ཚོ་ད་ལུང་གི་དོན་དེ་ཚོ་ཚུལ་བཞིན་དུ་ང་རང་ཚོ་འདི་རེད་ཟེར་བྱས་ནས་ཐག་ཆོད་པ་ཅིག་ཞུ་ཐུབ་ཡག་ཁག་པོ་རེད། ག་རེ་ཟེར་ན་དེ་ཚོ་ཐམས་ཅད་ད་ཁོང་རྣམ་པས་རང་གི་རྟོགས་པའི་ཨེ་ནི་དགོངས་པ་དེ་གསུངས་ཡོང་བ་རེད་བ། དེ་གསུངས་ཡོང་དུས་ཨེ་ནི་འདི་ལ་ང་ཚོ་ཅིག་འདི་འདྲས་ཅིག་རེད་འདི་འདྲས་མ་རེད་ཟེར་བྱས་ནས་ཀྱང་བཤད་ཐུབ་ཡ་མི་འདུག་སྟེ། ཡིན་ན་ཡང་ད་མདོར་ན་རྡོག་རྡོག་ཞུས་པ་ཡིན་ན་ད་ང་རང་ཚོ་འཁྲུལ་པ་ཡེ་ཤེས་སུ་འཆར་བ་གསུངས་ཡོང་དུས་ཙང་ནས་ད་དེ་འཁྲུལ་པ་ཟེར་མཁན་ཅིག་ཁོ་རང་རང་བཞིན་གྱིས་ཐོག་མར་ནས་འཁྲུལ་པ་ཟེར་མཁན་ཅིག་ལོགས་སུ་གྲུབ་བསྡད་པ་ཅིག་མ་ཡིན་པ། ད་དེ་ང་ཚོ་བློ་ཕྱིན་ཅི་ལོག་པ་ཨེ་ནི་བདག་ཏུ་འཛིན་པ་དང་མ་རིག་པའི་བློ་ལ་བརྟེན་ནས་དེ་ནི་ཡུལ་མེད་པ་ལ་ཡུལ་དུ་འཛིན། ཕྱི་ཡུལ་མེད་པ་ཅིག་ལ་ཡུལ་འཛིན། ནང་འཛིན་པའི་སེམས་མེད་པ་ཅིག་ལ་ཡང་འཛིན་པ་འཛིན་ནས་དེ་ནི་གཟུང་འཛིན་གཉིས་ཀྱི་རྣམ་རྟོག་ལ་བརྟེན་ནས་དེ་ནི་འཁྲུལ་སྣང་མང་པོ་ཅིག་འཆར་ཡོང་གི་ཡོད་རེད་བ། འོ་ད་ཅིག་ལས་དང་ཉོན་མོངས་པ་དེ་འདྲའི་མང་པོ་ཅིག་ང་རང་ཚོ་གཟུང་འཛིན་གྱི་རྣམ་རྟོག་ལ་བརྟེན་ནས་ཡོང་གི་ཡོད་ཡིན་པ་རེད། དེ་འདྲའི་གཟུང་འཛིན་རྣམ་རྟོག་གི་ལས་བསགས་པ་ལ་བརྟེན་ནས་ལས་དེའི་འབྲས་བུ་རྣམ་པར་སྨིན་པ་སྣ་ཚོགས་ཅིག་ང་རང་ཚོ་ལ་ཚེ་འདི་ལ་འཆར་གྱི་ཡོད་རེད་ལ། ཨ་ནི་མ་འོངས་པ་སྐྱེ་བ་ཕྱི་མ་ལ་འཆར་ཡག་དེ་འདྲ་ཞིག་འཆར་གྱི་ཡོད་རེད་བ། རེད་དེ་ཡིན་ནའི་དེ་ཐམས་ཅད་ཀྱི་རྩ་བ་དེ་ད་འདིའི་སྐབས་དེ་གཙོ་བོ་ཇོ་བོ་བཀའ་གདམས་པའི་བཞེད་པ་ལྟར་དུ་བཤད་ན་དེ་ནི་དཔེར་ན་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་དེ་གཉིས་བསྒོམས་ནས་དེ་ནི་འཁྲུལ་པ་ཡེ་ཤེས་སུ་འཆར་བར་བྱེད་ཡག་གི་ཐབས་ཤེས་དེ་གཙོ་བོ་གཅིག་གསུང་གི་འདུག་བ། ད་ད་ག་ནང་བཞིན་དཔེར་ན་ཨེ་ནི་ད་ཕྱག་རྒྱ་ཆེན་པོའི་ གདམས་པའི་འགྲོ་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། གཙོ་ཆེ་ཤོས་དེ་ང་རང་ཚོ་འཁྲུལ་པ་ག་རེ་ཡིན་ནའི་མིན་ནའི་འཁྲུལ་མཁན་དེ་ཡང་རང་གི་སེམས་ཡིན་པ་རེད། དེ་ཡིན་དུས་ཐམས་ཅད་རང་གི་སེམས་ལ་ཚུར་ཁ་ལོག་ནས་རང་གི་སེམས་དེ་ལ་བརྡར་ཤ་ཅིག་བཅད་ནས། དེའི་བཅད་ནས་དེ་ནི་རང་གི་སེམས་ཀྱི་ངོ་བོ་གསལ་བ་རིག་པ་སྟོང་པ། ད་དེ་འདྲའི་གསལ་རིག་སྟོང་གསུམ་གྱི་རང་བཞིན་ཅན་ཅིག་ཡིན་པ། དེའི་ཆ་ནས་ཨ་ནི་དེ་འདྲས་ཅིག་ངོ་བོ་ཡག་པོ་ཅིག་མཐོང་ཡོང་དུས། ཨ་ནི་དེའི་ཁ་ཐུག་དེ་ང་རང་ཚོ་རྒྱུད་ལ་ཉོན་མོངས་པ་ཞེ་སྡང་ཅིག་སྐྱེས་པ་ཡིན་ནའི་ཞེ་སྡང་དེའི་རང་བཞིན་གསལ་རིག་སྟོང་གསུམ་གྱི་རང་བཞིན་ཡིན་བསྡད་པ། འདོད་ཆགས་ཀྱི་བསམ་པ་ཅིག་སྐྱེས་པ་ཡིན་ན་ཡང་འདོད་ཆགས་ཀྱི་བསམ་པ་དེ་ཡང་གསལ་རིག་སྟོང་གསུམ་གྱི་རང་བཞིན་ཡིན་པ། དེ་ཡིན་དུས་སེམས་ཀྱི་ཆོས་ཉིད་དེ་དང་ཨ་ནི་ཉོན་མོངས་པའི་ཆོས་ཉིད་དེ་གཉིས་ལ་ངོ་བོ་དབྱེར་མ་ཕྱེ་བ་ཡིན་དུས། དེ་ནི་ཉོན་མོངས་པ་དེ་རང་ཡེ་ཤེས་ཀྱི་ངོ་བོ་ལ་འཆར་ཡག་ད་དེ་འདྲའི་ཅིག་གསུང་གི་ཡོད་པའི་དོན་དག་ཅིག་དེ་རེད་འདུག་དེ་ཡིན་དུས་འཁྲུལ་པ་ཡེ་ཤེས་སུ་འཆར་བ་བྱེད་སྟངས་དེ་ལ་དེ་ནི་ང་རང་ཚོ་ཅིག་ཐོས་བསམ་སྒོམ་གསུམ་འདྲ་པོ་བྱས་ནས། ཐོས་པ་རྒྱ་ཆེན་པོ་འདྲ་པོ་བྱས་ནས། ད་ཅིག་དཔེར་ན་དབུ་མའི་ལྟ་བ་ལ་སོགས་པ་དེ་འདྲས་ལ་བརྟེན་ནས་བདག་མེད་པ་གཏན་ལ་ཕབ་ཡག་མང་པོ་གསུངས་ཡོད་རེད་བ། དེ་འདྲས་ལ་སློབ་སྦྱོང་བྱས་ནས་བདག་མེད་ཀྱི་གནས་ལུགས་རྟོགས་ཐབས་བྱེད་ཀྱི་ཡོད་ནའི་འདྲ། ད་ཅིག་ཉམས་ལེན་མན་ངག་གི་བརྒྱུད་པ་ལྟར་དུ་བྱས་ནས། ཨ་ནི་བླ་མ་ཕྱག་རྒྱ་ཆེན་པོ་རྟོགས་པ་དང་ལྡན་པ་ཅིག་གི་དྲུང་ལ་ཨ་ནི་རང་གི་སེམས་ཀྱི་གནས་ལུགས་དེ་རྟོགས་ཡག་གི་ཐབས་ཤེས་བྱས་ནས། ཨ་ནི་དེའི་སེམས་ཀྱི་གནས་ལུགས་དེ་རང་གི་སྒང་ལ་བཅས་བཅོས་མ་བྱས་པར་བཞག་དེ་འདྲས་ཅིག་བཞག་ཐུབ་པ་ཡིན་ན། མཐར་ཨ་ནི་འཁྲུལ་པའི་སྣང་བ་འདི་ཐམས་ཅད་ཨ་ནི་ཡེ་ཤེས་སུ་འཆར་ཐུབ་པ་ཅིག་ཡོང་གི་རེད་གསུང་ཡག་ཅིག་ད་དེ་འདྲས་ཅིག་ཡིན་ས་རེད། སྡོམ་འདྲ་པོ་བྱས་ན། ད་དེ་རིང་དེ་འདྲས་ཅིག་ལ་བཞག་ན། དེ་ནས་ད་སང་ཉིན་ཞོགས་པ། སང་ཉིན་ཞོགས་པ་ལ་འདི་ད་སྔོན་འགྲོ་བཞིའི་ལུང་དེ་དང་། དེ་ནས་ཁ་ཤས་ཀྱིས་ཡང་ཚེ་སྒྲུབ་ཀྱི་ལུང་ཅིག་འདོན་རོགས་གསུང་གི་འདུག་ཨ་ནི་སང་ཉིན་ཞོགས་པ་དེའི་ལུང་འདོན་རྒྱུ་བྱས། ད་དེ་རིང་ང་རང་ཚོ་ད་སྒམ་པོ་པས་མཛད་པའི་དེ་ནི་དྭགས་པོ་ཆོས་བཞི། ད་དེ་གནས་སྐབས་རིང་ལ་ད་དེ་འདྲའི་ཅིག་མ་གཏོགས་དམིགས་བསལ་ཞུ་ཡ་མི་འདུག་དེ་ཡིན་ནའི་ད་ད་རེས་གཙོ་བོ་དེ་ནི་ལོ་ཙཱ་བ་རྣམ་པ་གཉིས་ཀྱིས་ད་དེ་བསྒྱུར་གནང་བ་ཡིན་དུས། ཨ་ནི་ཅིག་དབྱིན་ཇིའི་སྐད་ཉན་མཁན་ཡིན་ནའི་རེད། རྒྱ་སྐད་གསན་མཁན་ཡིན་ནའི་རེད། ཨ་ནི་གང་ལྟར་ཨ་ནི་ཁྱེད་རང་ཚོ་ཐུགས་རྒྱུད་ལ་ཡར་ཏོག་ཙམ་ཕན་ཐོགས་པའི་རེ་བ་འདྲ་པོ་ཅིག་ནི་ཡོད། དེ་ཡིན་དུས་དེ་ནི་ཐམས་ཅད་ཀྱིས་དེའི་སྡོམ་ཐོ་དེ་ཡག་པོ་ཅིག་ཟིན་པ་བྱས་ནས། ཨ་ནི་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་མཁན་དེ། ད་མདོར་ན་ང་རང་ཚོ་འཚོ་བ་དངོས་ཀྱི་ནང་ལ་ཟུང་འབྲེལ་བྱས་ནས། ད་རང་ཞོགས་ཀས་ངས་ང་རང་ཚོ་སྐྱབས་འགྲོ་སྡོམ་པ་ཞུ་དུས་ཞུས་པ་ནང་བཞིན་རེད། ཨ་ནི་དུས་རྒྱུན་དུ་ང་ཚོ་འཚོ་བའི་ནང་ལ་ཉམས་ལེན་བྱེད་ཐུབ་པ་ཡིན་ན། ཆོས་ཚིག་བཞི་ཚིགས་སུ་བཅད་པ་ཅིག་ཡིན་ན་ཡང་ང་རང་ཚོའི་མི་ཚེ་ལ་ཡང་འགྱུར་བ་བཏང་ཐུབ་པ་ཅིག་དང་། སེམས་ལ་འགྱུར་བ་བཏང་ཐུབ་པ་ཅིག་གི་ཕན་ཐོགས་ཆེན་པོ་ཡང་ཡོད་རེད། ཨ་ནི་དངོས་གནས་ཆོས་ཟེར་མཁན་དེ་ཕར་ཙམ་དེ་ཅིག་བཞག་ཨ་ནི་ང་རང་ཚོ་རང་གི་འཚོ་བ་དེ་ཨ་ནི་ལོགས་ཀ་ཅིག་ལ་ཕྱིན་པ་ཡིན་ན། དེ་ནས་ཕན་ཐོགས་ཆེན་པོ་གང་ཡོང་གི་མེད་པ་རེད། དེ་ཡིན་དུས་ཨ་ནི་ད་དེ་ཚོ་ཐམས་ཅད་ཉམས་ལེན་གྱི་ཆོས་ཤ་སྟག་ཡིན་དུས། ཨ་ནི་ད་རྣམ་པ་ཐམས་ཅད་ལོག་གི་གཞུང་ཚང་རང་གི་འཚོ་བའི་ནང་ལ་བེད་སྤྱོད་བཏང་ཐུབ་པ་ཅིག་དང་། ཨ་ནི་དེའི་ཐོག་ནས་ད་ནི་ང་ཚོ་ཅིག་འཁོར་བ་འདིའི་ནང་ལ་དངོས་གནས་ཅིག་ད་སྡུག་བསྔལ་ཆེ་འབྲིང་ཆུང་གསུམ་སྣ་ཚོགས་ཅིག་ཡོད་རེད། སྡུག་བསྔལ་དེ་གས་དེ་ཕར་སེལ་ཐུབ་པ་ཅིག་ད་དེ་འདྲས་ཅིག་ཡོང་རོགས་བྱས་ན་དེ་ནི་ཡག་པོ་རེད། ཨ་ནི་དེ་རིང་ཞུ་ཡ་དེ་འདྲས་ཅིག་ཡིན། ད་གཤམ་ལ་ང་རང་ཚོ་མཉམ་དུ་བསྔོ་བ་སྨོན་ལམ་ཅིག་གནང་། ད་ག་རེ་ཟེར་ན་ང་རང་ཚོ་ཆོས་འཆད་ཉན་བྱས་པ་ལ་ཡ་སྐལ་བ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་དེ་ལ་ཡ་ང་རང་ཚོ་བསྔོ་བ་ཅིག་གནང་། ཨ་ནི་འདིར་ད་རེས་ད་ལོ་ཙཱ་བ་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚོ་གསན་མཁན་ཐམས་ཅད་ཐུགས་རྗེ་ཆེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཤེས་བྱ་ཀུན་གཟིགས་ཀུན་མཁྱེན་ཆོས་ཀྱི་རྟེན་འབྲེལ་གནད་ལ་དབང་ཐོབ་འབྲི་གུང་པ། རིན་ཆེན་དཔལ་གྱི་བསྟན་པ་གསལ་བྱེད་པ། བཤད་སྒྲུབ་ཐོས་བསམ་སྒོམ་པས་འཛིན་གྱུར་ཅིག། དགོངས་པ་རྣམ་དག་བཀའ་དང་མཐུན་པ། མ་ནོར་ལམ་སྟོན་རྒྱལ་བ་ཅི་སྒྲུབ་པའི། ས་བཅུའི་མགོན་པོ་འབྲི་གུང་རིན་ཆེན་གྱི། བསྟན་པ་དར་ཞིང་ཡུན་རིང་གནས་གྱུར་ཅིག། འོ་ཐུགས་རྗེ་ཆེ།